རྣམ་སྐྱིད་ལགས་ནི་བོད་མདོ་སྨད་རྔ་བ་རྫོང་ལྕགས་རོ་ཡུལ་ཚོ་པད་མ་ལྷ་ཐང་ནས་ཡིན་པ་དང་། ཕྱི་ལོ་2015་ལོའི་ཟླ་བ་10་པའི་ཚེས་པ་21་ཉིན་ཁོང་དང་ཁོང་གི་ཕ་མ་སྤུན་གྱི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་ཀྱིས་རྔ་བ་རྫོང་གི་དཔའ་བོའི་ཁྲོམ་གཞུང་དུ་ལག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཟུང་སྟེ། བོད་ལ་རང་དབང་དགོས། ༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་མགྱོགས་ནས་མྱུར་དུ་བོད་ལ་ཕེབས་སུ་བཅུག་དགོས། སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པ་ཤོག་ཅེས་སྐད་འབོད་གནང་ཞིང་། ཁྲོམ་གཞུང་གི་མི་ཚོགས་དཀྱིལ་དུ་གོམ་བགྲོད་བྱས་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་ཏེ། ཡུན་རིང་བཀག་ཉར་བྱས་པའི་རྗེས་སུ་ལོ་གསུམ་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཕྱི་ལོ་2018་ལོའི་ཟླ་བ་10་པའི་ཚེས་པ་21་ཉིན་བཙོན་གྲོལ་ཐོབ་སྟེ། ཕྱི་ལོ་2023་ལོར་རྒྱ་གར་དུ་བྲོས་བྱོལ་ལ་ཕེབས་འདུག། རྩ་བའི་བོད་ནང་གི་བོད་མི་ཚོས་དུས་ད་ལྟའང་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་བོད་དོན་འཐབ་རྩོད་ཀྱི་ལས་འགུལ་རིམ་པ་སྤེལ་བཞིན་ཡོད་ཀྱང་། ལོ་རེ་བཞིན་རྒྱ་ནག་གཞུང་གི་དྲག་གནོན་ཤུགས་ཆེ་འོག་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འོག་ཉེ་བའི་ལོ་དུས་ནང་ལ་བོད་ནས་ཕྱི་ལོགས་སུ་རང་དབང་ལུང་པར་བྲོས་བྱོལ་དུ་ཕེབས་ཐུབ་མཁན་ཉུང་ཤས་ཤིག་ཆགས་ཡོད་པ་མ་ཟད། གནས་ཚུལ་ལ་དམ་དྲག་ཤུགས་ཆེའི་རྐྱེན་པས་བོད་ནང་གི་གནས་སྟངས་སྐོར་ལ་ཤེས་རྟོགས་ཐུབ་རྒྱུ་ཧ་ཅང་གི་ཁག་པོ་ཆགས་ཡོད་སྟབས། ད་རིང་ང་ཚོས་རྣམ་སྐྱིད་ལགས་ནས་བོད་ནང་གི་གནས་སྟངས་སྐོར་ལ་རྒྱུས་ལོན་གང་ཐུབ་ཞུ་ཐུབ་ཐབས་ཞུ་གི་ཡིན། ད་རིང་གི་ལས་རིམ་འདི་བཞིན་བཅར་འདྲི་ཙམ་ཞིག་མ་ཡིན་པར། དེང་སྐབས་བོད་ནང་གི་གནས་སྟངས་སྐོར་ལ་རྒྱུས་ལོན་ཐུབ་པའི་ཉན་ཞིབ་གལ་ཆེན་པོ་ཞིག་ཀྱང་ཆགས་ཀྱི་ཡོད། རྣམ་སྐྱིད་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། རྣམ་སྐྱིད་ལགས་ད་ཐོག་མ་དེ་ལ་ད་ཁྱེད་རང་གི་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་ད། ལགས་སོ། ད་ང་མདོ་སྨད་ཨ་མདོ་ང་ལྕགས་ར་ཡུལ་ཚོ་པད་མ་ལྷ་ཐང་གི་ཡིན། ད་འབྲོག་མོ་ཟིག་ཡིན། ཁྱིམ་ཚང་འབྲོག་པ་རྐྱང་རྐྱང་ཟིག་ཡིན། ད་ཆུང་ཆུང་འདི་ནས་ཟོག་ལུག་འཚོ་ཡོང་ནི་ཟིག་ཡིན། རྣམ་སྐྱིད་ལགས་ད་ཁ་སང་2015་ལོ་ལ་ཁྱེད་རང་དང་ཁྱེད་རང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་གཉིས་ཀྱིས་ཨ་ནི་ད་ལྟ་རྔ་བ་ཡུལ་ཚོ་གི་ད་ལྟ་དཔའ་བོའི་ཁྲོམ་གཞུང་ལ་ཡ་སྐད་འབོད་གནང་བ་ཞིག་ཡོད་རེད་བ། དེའི་གི་བརྒྱུད་རིམ་ཅིག་ངོ་སྤྲོད་གནང་དང་། སྐབས་དེ་དུས་འཛིན་བཟུང་བཙན་ཁྲིད་བྱས་པའི་བརྒྱུད་རིམ་དེ་ངོ་སྤྲོད་ཞིག་གནང་དང་། ད་བསྟན་འཛིན་སྒྲོལ་མ་གི་ཨ་ཕ་དང་ངའི་ཨ་མ་གཉིས་ཀ་ཕ་མ་གཅིག་གི་མྱིང་སྲིང་རེད། དེ་གི་ད་གཞུག་གི་སྔོན་ན་ཡིན་ཚུལ་གི་ད་2008་ནས་བཟུང་སྟེ་ད་བོད་མང་པོ་ད་མེ་བསྲེགས། དེ་ནས་མང་པོ་བཟོ་ཅིག་ག་ཁྲིམས་མ་བསྡུ་རྒྱུ་ཁྲིམས་མ་བསྡུས། བཙོན་ན་བཅུག་རྒྱུ་བཙོན་ན་བཅུག་ལོ་10་20་ད་བཅད་སོང་ནོ་མང་བོ་རེད། བསད་རྒྱུ་བསད། དེ་ནས་མང་པོ་བཟོ་ཁྲིམས་མ་བཟོ་ད་2014 15་ད་མང་བོ་བཟོ་ད་ཞི་ལུ་ཞི་མོ་ཨ་ཁུ་མི་ད་མང་པོ་བཟོ་ད་རྒྱ་ནག་གཞུང་ངོ་རྒོལ་འདྲ་བོ་བྱས་ཏེ་ད་དངོས་གནས་དྲང་ནས་སེམས་གི་ཅིག་མི་བཟོད་ཅི་ཟིག་རེད། ད་དེ་ནས་ང་གཉིས་ཀ་ཟླ་བ་9་པའི་ནང་ཟིག་རེད། 2015་གི་ད་ང་གཉིས་རྫི་བོའི་མཐའ་ནས་ངོ་ཐུག་ཡིན་ནི་ད། ད་ང་གཉིས་རང་གི་སོ་སོ་ཅིག་སེམས་གཏམ་འདྲ་བོ་བཤད་ཡིན་པ་བཤད་དེ། ད་ཁོ་འདྲ་ཟིག་ན་ཡང་ཡར་ལངས་བྱེད་རྒྱུ་བསམ་པ་ཡོད་གི། ང་འདྲ་ཟིག་ན་ཡང་དེ་བཞག་རེད། ད་དེ་འདི་ང་གཉིས་ཀ་ད་ཉིན་ཚིག་གཅིག་ག་ང་གཉིས་ཡར་ལངས་ཡིན། དེ་ཡར་ལངས་དེ་ཡར་ལངས་ཡིན་དེ་ད་ང་གཉིས་སྤྱིར་གི་ཡིན་ཚུལ་གི་ད་རྒྱ་ནག་གི་ཡིན་ཚུལ་གི་ད་ང་གཉིས་ཡུལ་བ་ཡིན་ཚུལ་གི་འབྲོག་པ་ར། འབྲོག་པ་རེད། ད་ང་གཉིས་སྤྱིར་གི་ང་གཉིས་ཡར་ལངས་ཡེད་དགོས་ཟེར་ས་བོ་ད་རྔ་བ་རྫོང་གི་ནས་ཡར་ལངས་ཡེད་དགོས་ཟེར་བོ་ནི་རེད། དེ་འདི་ད་ང་གཉིས་ཀ་ཡུལ་བའི་ང་འདྲ་བོ་ནི་ལུག་རྫི་འདྲ་བོ་རེད། ཁོ་ནི་ཟོག་རྫི་འདྲ་བོ་རེད། ཁོ་འདྲ་ན་ཟེར་ན་ཞིག་གི་ཡང་ཕ་མ་ཡོད་མ་རེད། ཁོ་ཅིག་ཁྱིམ་གི་གཞི་རྩ་འདྲ་བོ་ལོག་དོན་ནི་རེད། དེ་དུས་ད་ང་གཉིས་ཀྱིས་ཤོབ་འདྲ་བོ་བྱ་དེ་ད་ཡར་ར་རྔ་བ་འདྲ་བོ་བྲོས་ཡོང་། ད་དེ་དུས་ད་ཚེས་19་གི་ཉི་མ་དེ་ང་གཉིས་ངོ་འདྲ་བོ་ཐུག་ནི། དེ་དུས་ད་ང་གཉིས་བོད་ལྭ་ད་ར། ད་བོད་གོང་བ་ཅན་དང་ཕྲེང་བ་ཅན་ཟེར་གི་རེད། དེ་ཡིན་དུས་ཡིན་གཅིག་མིན་གཉིས་གི་ཨ་གཉིས་བོད་ལྭ་ཟིག་ཇ་དག་ཟིག་གོན་དགོས་ཟེར། ད་བོད་བཟོའི་ཆ་མ་ཟིག་སོང་གོན། བོད་བཟོ་འདི་ཡོད་ག་བོད་བཟོ་འདི་ཆ་མ་ཟིག་གོན། བོད་གོང་བ་ཅན་དང་ཕྲེང་བ་ཅན་ཟེར་གི་རེད། ཨ་གཉིས་ཡིན་གཅིག་མིན་གཉིས་གི་ཕྲེང་བ་ཟིག་གོན་གྱིན་ཟེར། དེ་དུས་འདིའི་ཕྲེང་བ་དེ་ང་གཉིས་གིས་ཉོས་ཡིན། ཉོས་ད་ང་གཉིས་ཕྲེང་བ་འདི་ཨ་ནེ་ངོ་ནས་ཅང་ཟིག་ང་གཉིས་སྐེ་བཏགས་ཡིན། དེ་འདི་བོད་ལྭ་ཡིན་ན་ནག་པོ་ཟིག་གོན་ཡིན། དེ་ཧམ་འདི་ཆ་མ་ཡིན། དེ་ནི་ད་ང་གཉིས་ཀྱིས་ད་དུས་ཚོད་3་གི་སྟེང་འདྲ་བོ་ང་གཉིས་ངོ་རྒོལ་བྱས་ཡིན། ད་དཔའ་བོ་འཕྲང་ལམ་ནས་མར་ར་ངོ་རྒོལ་བྱས་ཡོང་དུས། ད་སྐར་མ་10་རིང་ཟིག་མོ་འགོར་མ་སོང་། གཅིག་ལྟག་ནས་ལྡིར་སྒྲ་ཟིག་འདྲ་ཀི་སྒྲ་ཅང་ཟིག་འདྲ་སོང་། དེ་དུས་རང་ཆར་ལྡིར་ལྡིར་ལྡིར་འདྲ་དེ་དུས་ད་ལྟག་ཡོང་འདྲ་ཅིག་ཉབ་སོང་། ལྟག་ནས་སར་ཉབ་སོང་དུས་ད་ཆི་ཟིག་གོ་ནི་རུ་གོ་ལག་གི་ཐམ་འཕྲོག་ནི་ད་རྒྱ་རིན་པོ་ཆེར་སྐུ་པར་འཕྲོག་ནི་དེ། མཁན་པོ་མ་བྱེད་མཁན་པོ་མ་བྱེད་ཁ་རོག་ན་ཁ་རོག་ཟེར་གི། ཁ་རོག་ཁ་རོག་ཁ་རོག་མཁན་པོ་མ་བྱེད་མཁན་པོ་མ་བྱེད་ཟེར་གི། དེ་འགྲོ་རང་ད་འཕྱི་བ་གི་བུ་ན་འཕྱི་བ་གི་བུ་དེ་ལ་སྐུ་པར་ངི་ཆི་ཡར་ར་འཕྲོག་མར་ར་འཕྲོག་ཅི་གོ་ཡར་ར་འཐེན་གི་ངི་མར་ར་འཐེན་དེ་མེད་དེ་ང་གཉིས་གསུམ་བཞི་ཟིག་གི་འབྱར་འདུག་གི། དེ་ལག་འཕྲོག་སོང་འཕྲོག་སོང་དེ་ཡང་ཡར་ར་ནང་འབྱར་ནི་ད་ཡར་ར་ངོ་གཅིག་འབྱར་དེ་ཡང་ལོན་སོང་ལོན་སོང་དེ་ཡང་ཁྲོམ་སྐོར་ཡིན་ནི་ད་ད་མར་ར་ཚོང་ར་བར་ར་སོང་དེ། དེ་ནས་ཡང་ལག་ནས་བླངས་སོང་བླངས་སོང་དེ་ད་ང་ཅི་ཡར་འཐེན་མར་འཐེན་ཡར་འཐེན་མར་འཐེན་དེ་སྐར་མ་30་རིང་ཙམ་འགོར་སོང་། དེ་མེད་དུས་ད་ང་ཅི་འདྲ་ཟེར་ན་སྟག་ག་ན་ཡང་གཅིག་གམ་གཉིས་ཙམ་འབྱར་གི་འདུག་ཆ་ཚིག་ངན་ཚིག་ཡང་གཅིག་འབྱར་གི་འདུག་ད་དེ་རིང་ག་ཡིན་ཚིག་གི། དེ་ནས་རྒད་པོ་ཟིག་འདུག་རྒད་པོ་དེ་ཡིན་ཚིག་གི་ང་འབྱར་ན་ང་བོད་ལ་ཅང་བོ་རེད། ང་དེ་དུས་ཡར་ལངས་བྱས་དེ་ཨ་ཅེ་ང་གཉིས་ལོ་མཉམ་རེད་ཨ། ཁོ་ལོ་15་རེད། ང་ལོ་15་རེད། དེ་དུས་རང་ག་ང་གཉིས་ཅིག་ཆུང་ཆུང་འདྲ་ར། ཁོ་རང་གི་རྒད་པོ་དཔེ་ཆེ་ཟེར་ཡ་མཚན་ཆེ་ཟེར། དེ་དུས་ཁོ་ང་མར་ར་འཐེན་གི་ཡར་ར་ཁོ་ནང་འཐེན་གི་ང་ཁོ་མར་ར་འཐེན་དར་གི་དེ་ཁོ་ངའི་སྐེ་རགས་གི་ནང་ནས་ཡར་ར་འཐེན་གི་ད་ང་རྒྱང་གི་འདྲ་འདུག་གི་ངོ་ནས་རྒྱང་གི་འདྲ་འདུག་གི་དེ་མིན་འཐེན་འཐེན་འཐེན་ད་གི་ཤ་ཡི་ང་རང་གི་གི་ཤ་ཡི་ད། རྒྱ་རིན་པོ་ཆེ་མྱང་གི་ཡར་དེ་མིར་སྐུ་ཚེ་ཁྲི་ལོག་ནས་ཁྲི་ལོག་ཤོག་ཚུལ་དེ་མཁན་པོ་མ་བྱས་ན་མཁན་པོ་མ་བྱས་ཟེར་གི། དེ་མིན་འཐེན་འཐེན་ནི་ད་འཐེན་འཐེན་ནི་དེ་དེ་ནས་ཡར་ནང་བསྡུས་སོང་། བསྡུས་སོང་དེ་སྒོ་ལ་མ་ཐོན་དུས་ད་ང་གཉིས་འཇིགས་ས་འོན་ཚུགས་གི་ཕེ་ཁྲུ་སུ་རྩིབ་ན་ཡོད་རེད། དེ་ཕེ་ཁྲུ་སུ་མགོ་བརྒྱུག་རེད། ད་ཉེན་རྟོག་པའི་བཀག་ཉར་ཁང་ཡོད་ར། དེ་རྩིབ་ན་ཡོད་རེད། དེ་ནས་ང་གཉིས་ད་མགོ་བརྒྱུག་དེ་དེ་ནང་ཡར་བསྡུས་དེ་དམག་ཆ་ག་རང་འུ་བཞག་ད་འུ་བཞག་དེ་ཐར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 ་སྐྱ་ཐར་ཐར་ཐར་ཁ་ཚོང་ནང་ཐོན་དེ་ང་གཉིས་ཡར་ཁང་ནང་བསྡུས་སོང་། བསྡུས་སོང་དེ། ད་དེ་ཅིག་རྒྱ་གི་བརྙན་བོད་ཡིག་བོད་སྐད་གི་ཡིན་ཚིག་གི་བརྙན་ཡིག་ཟེར་གོ་ག་བརྙན་ཡིག་ད་ཡི་གེ་རྙོག་སྐྱེད་པོ། ཨོ། རྒྱ་གི་ཡིན་ཚིག་གི་ཅིང་ཀོན་ནི་ཅིག་ཟེར་གི་མོ། རྙོག་སྐྱེད་པོ་ཡོད་ར། རྙོག་སྐྱེད་པོ་གི་ད། མྱུར་སྐྱོབ་གླིང་། ཨོ་ཡ་རྙོག་སྐྱེད་པོ་གི། ཨོ་ཨོ། ཅིང་ཀོན་གི་ད་ང་གཉིས་ཤིག་རྙོག་སོང་། གཅིག་རེ་རྒྱག་གི་ད་ཧྥུག་རྒྱ་འདྲ་ཧྥུག་རྒྱ་འདྲ་ཆགས་འདུག་གི་མ་རེད། དེ་ནི་ད་ར་ད་ང་གཉིས་ཧར་སི་རེ་འདི་རེ་བསྡད་ནི་ད་ད་ཅིག་ད་རང་རང་ཅིག་སྙིང་སྟོབས་ཟིག་ད་ཅིག་འདི་ཟིག་ཡོད་ར་སེམས་ཤུགས་ཟིག་དེ་ཁོ་འདི་ས་བསྡད་ང་འདི་ས་བསྡད་ང་གཉིས་འདི་མི་རྐུབ་བཀྱག་དང་རང་འདི་རེ་བསྡད་ནི་ཚིག་ག་འདྲ་བོ་བཞག་བསྡད་དེ་ཁོ་སུ་ང་གཉིས་དང་ཚིག་ག་བཞག་ནི་ད་ར་ད་ཅིག་ཧ་ར་སི་ར་འཇིར་འདི་རྙོག་སྐྱེད་པོ་ཡོད་ནི་རི་བོ་ཅང་པོ་ཡིན་གཉིས་གི་དེ་ད་ང་གཉིས་ཅིག་བསྐྱར་སོང་བསྐྱར་ནི་ད་དེ་ནི་ང་གཉིས་ཁ་ཁ་འདྲ་བོ་བཏང་སོང་། དེ་ཁ་ཁ་འདྲ་བོ་བཏང་སོང་དུས་ཐམ་གི་དེ་ང་དྲིན་ནི་ང་གཉིས་མཇལ་འདྲིས་ནི་ཟིན་ར། ཕོ་ང་གཉིས་མཇལ་འདྲིས་ཡར་ཟིན་འགོར་སོང་བ་ར། ཁོ་རྒྱ་ཧེར་གི་འདུག་ཁོ་རྒྱ་ཆད་བཏང་འདུག་ང་གཉིས་ཡར་མར་མཇལ་འདྲིས། དེ་དེ་ང་ཁོ་གོང་ཁའི་ནང་མཇལ་ཡིན་པ། ཁོ་གོང་ཁའི་ནང་མཇལ་མར་ར་འདིར་གི་འདུག་ཡར་ར་འདིར་འདིར་གི། འདི་ར་ཡོད་ར། འདི་ནང་ཁོ་ང་སྐེ་རགས་ནང་འཐེན་སོང་བ། འདི་ནང་འཐེན་ནས་ཡར་ར་འཐེན། ང་ཁོ་གོང་ཁའི་ནང་མར་ར་འཐེན་ཡིན་པ། དེ་འཐེན་དུས་ད་དེ་མི་ཟེར། དེ་ནས་ང་གཉིས་ཁ་ཁ་བཏང་སོང་། བཏང་སོང་དུས་ད་རྒད་པོ་ཟིག་ད་ཕྱིར་གི་བོད་བྲིས། ད་རྒྱ་མི་ཞོག་ལས་ཀ་ལས་ནོ་ལས་བྱེད་བྲིས། ད་ཡར་མར་ར་བརྒྱུགས་འདུག་བྲིས་རེད་དང་། ཧམ་ནས་ཆ་མ་རེད། བོད་ལ་ནས་ཆ་མ་རེད། བོད་བཟོ་ནས་ཆ་མ་རེད་ཟེར་ཁིར་ཆ་ཧ་འདྲ་ལས་འཇོག་ད་གི་ཁྱི་ཆ་སུ་ཡོད་ཡིན་གཅིག་མིན་གཉིས་གི། བོད་ལ་ཁྱད་པར་བཟོ་མ་རེད། ག་རེ་ཟེར་བ་རེད། ད་ཧམ་ད་ར་གོ་ཟི་ཚང་མ་ཆམ་ཚོང་ར། ཨོ་རེད། ད་གི་ང་གཉིས་གི་གོན་པ་ཚང་མ་ཆ་མ་ཡིན་ནི་གི་ཁོ་ཧ་ལས་སོང་བ། ཨོ། བོད་ལ་ནས་ཆ་མ་རེད། ཧམ་ནས་ཆ་མ་རེད། བོད་བཟོ་ནས་ཆ་མ་རེད། ཧ་ར་སི་ར་བརྒྱུགས་ནི་ད་དེ་མི་མ་ང་ཨ་ཅེ་རེད་དེ་ང་རེད་དེ་ཨ་ཅེ་རེད་དེ་ཨ་ཅེ་ཁྲིད་སོང་བ་ར་ཡང་། ང་གཉིས་ཁ་ཁ་བཏང་བཞག་ར། ཚང་མ་ཆ་གོན་འདུག་ཨོ་ཡ། ཧང་སང་། ཨ་ཧང་སོང་སོང་མ། འདྲེ་འདྲ་དང་ཧམ་ནས་ཆ་མ་རེད། བོད་ལ་ནས་ཆ་མ་རེད། ཁྲང་ང་ནས་ཆ་མ་རེད་ཟེར། ཁོ་ཧང་འདྲ་སོང་སོང་། དེ་ནས་ཁྱེད་ཅག་གི་སུ་ཚང་གི་ཡིན་ཟེར། ད་ཁྱིམ་ཚང་བཀྲ་རྒྱལ་ཚང་གི་ཡིན་ཟེར། ད་ཁ་པར་ཨང་གྲངས་ཡོད། ཁ་པར་གི་ཨང་གྲངས་ཤོག་ཁྱོད་ཁ་པར་ཁྱེར་ཤོག་ཟེར། ང་ཁ་པར་ཟིན་མི་ཨང་གྲངས་མེད་ཟེར། ཁྱིམ་ཚང་གི་ཨང་གྲངས་ཤོག་ཟེར། མི་ཤེས་ཟེར། དེ་ནས་ད་ཁྱེད་ཚོ་དགོན་རུ་གོ་ཁྱེད་ཅག་ག་འདི་མིན་ཚོགས་པ་བཟོ་རྒྱུ་ད་རྒྱ་སྐད་གི་བཤད་ཚིག་ཉི་མ་ཡོད་ཏཱ་ལའི་བླ་མ་དེ་ཡོད་ཅི་ཐོན་ཟེར། ད་ཚོགས་པ་ཡོད་ཟེར། ཁྱེད་རྒྱལ་རིན་པོ་ཆེ་གི་ཚོགས་པ་ཡིན། ཚོགས་པ་ཤོག་ཟེར། ཁྱེད་ཀ་ཚོགས་པ་ཟིག་མེད་ཟེར། ད་ཁྱོད་འདི་མི་སྨྱོན་ཟིག་ཡིན་ནི་ཁྱོད་ཅིག་ཆི་ཟེར་ནི་མགོ་བ་ཟིག་ཡོད་ནི་རེད། ཁྱོད་མགོ་བ་བསྟན་གྱི་མི་ཉན་ཤོག་ཟེར། ང་མགོ་བ་ར་མེད་ཟེར། དེ་ནས་ཁྱོད་འདི་སུས་ཤེས་ཟེར་ང་། སུ་གཅིག་གིས་མི་ཤེས། ཁྱོད་ཧ་མ་ཆ་གིས་ཤེས། ཁྱོད་ཧ་མ་ཆ་ཨེ་བཤད་ད་ཟེར། མ་བཤད་ཟེར་ནི་ང་། ད་ད་གི་ད་ཅིག་འཇམ་ལྕག་རེད་གི་ད་ཅིག་བཟང་རྒྱ་འདྲ་ཅིག་གི་འདུག་མགོ་ནང་སོང་། རྐང་ཐོག་རེ་ཅིག་གི་ད་ཅིག་ཁུར་ཚོ་ཅིག་ཧམ་དུ་ཅིག་འདི་འདྲ་ཅིག་མཁྲེགས་པོ་འདྲ་ཡ་མཚན་ཅིག་སྟོབས་ཤུགས་ཅན་འདྲ་གོན་འདུག་ཡ་མཚན་ན་རྒྱུ་ཟིག་རེད། འཇམ་ལྕག་རེད་གི་ད་ཅིག་བཟང་རྒྱ་འདྲ་ཅིག་མགོ་ནང་སོང་། འདི་མི་རེ་གང་ཟག་ཡིག་གི་འདྲ་འདུག་མགོ་ལོ། ད་དེ་མི་དེ། ཡིན་གཅིག་མིན་གཉིས་གི་ཅིག་ཤི་ནི་འདྲ་དེ་མི་ཡོད་ཤོད་ཟེར། ཡིན་གཅིག་མིན་གཉིས་གི་ཤོད། ད་ཁྱེད་གཉིས་ཀ་ངག་འཇོག་ནི་རེད་ཡང་ཞི་བའི་སྟེང་ནས་བཤད་གི། ཤོད་དེ་ཟེར། དེ་ནས་ཁྱོད་ཀ་ཤི་ནི་མེད། སུ་གཅིག་གིས་མི་ཤེས། ངར་ཉེ་རེ་མི་སུ་གཅིག་གིས་མི་ཤེས་ཟེར། ཁྱེད་གཉིས་སུས་དྲན་ནི་ཟེར་མི་མ་ཡིན། ངི་དྲན་ནི་ཟེར། རོགས་མོ་དྲན་ནི་ཟེར་འོག་གི། དེ་དག་གི་ད་ཧ་ར་སི་ར་བཞིན་ད་ཤི་གི་འདྲ་གི། དེ་ནས་ད་དུས་ཚོད་ཟིན་མོ་འགོར་མ་སོང་། ཁིར་གྱི་ཧ་ར་སི་ར་ད་གཞུང་ད་ཧ་ར་སི་ར་འབྲེལ་བ་བྱེད་དགོས་ར། བྱ་ནི་ད་ར་ད་དེ་མི་ཡར་ལངས་ཅི་སོང་ཟེར་དགོས་ར། དེ་ནས་ཁོ་ཚོ་ཧ་ར་སི་ར་འབྲེལ་བ་བཏང་ནི་ད། དེ་ནས་དུས་ཚོད་ཟིན་མོ་འགོར་མ་སོང་། ལག་ལྕགས་བརྒྱབ་ནི་ད་མགོ་མེ་ར་མནན་ནི་ད། དེ་ནས་ཧར་སི་ར་ནི་ད་ཡང་རྔ་བ་རྫོང་གི་ཡིན་ཚིག་གི་ད་བཀག་ཉར་ཆེ་བོ་ཟིག་ཡོད་ར། བྲིས་བྱུང་སོང་། དེ་ནང་ཁྲིད་སོང་། དེ་ནང་ཁྲིད་དུ་ད་དེ་ནས་ཟིག་ཁྲིམས་པ་ཆེ་འདོད་གི་འདུག་ས་བོ། ཆི་ཟིག་གོ་ནོར་གོ་ད་ལྕགས་གི་འདུག་ས་བོ་ལྕགས་ལྕགས་རྒྱུ་ས་ཡོད་ར། བཀག་ཉར་ཁང་གཉིས་པ་ཆགས་ཀྱི་ཡོད་ར། གཉིས་པ་ཆགས་ཀྱི་ཡོད་རེད། ཁྲིད་འགྲམ་དེ་ལ་ཁྲིད་ར། འགྲམ་གི་ད་དེ་ནས་རྔ་བ་རྫོང་གི་བཀག་ཉར་ཁང་། རེད། ང་གཉིས་ད་ལྟ་དེ་ངོ་ཡར་ལངས་ཡིན་ས་བོ་ཡོད་ར། བེད་རུ་དེ་ནང་བུད་སོང་ར། དེ་ནང་ནས་ད་གཅར་རྡུང་མྱོང་དེ་ནས་བྲོས་དེ་ད་ནི་དུས་ཚོད་ཟིན་མ་མ་འགོར་ར་ད་ཅིག་བཀག་ཉར་ཆེ་བོ་རྒྱ་ནང་ད་རྔ་བ་རྫོང་གི་ཅིག་ཆེ་ཤོས་འདྲ་བོ་ར། དེ་ནང་ཁྲིད་སོང་། དེ་ནང་ཁྲིད་ནི་དེ་ད། ད་ཅིག་ཆི་ཟིག་གོ་ནོར་གོ་རང་རང་སེམས་ན་ཅིག་ད་ཆི་ཟིག་གོ་ནོར་གོ་སྙིང་སྟོབས་ཟིག་དེ་ར་ཅིག་ཡོད་ར། དེ་གི་ཅིག་ཁོ་སོ་ང་སོ་ལྕག་ང་ཁོ་སོ་མི་ལྕག་དེ་ཚིག་འདྲ་བོ་བཞག་འདི་མི་ཆེ་ཆེ་འདྲ་བསྡད། དེ་རྒད་པོ་ཟིག་ཐོན་ནོ་འདི་འདྲ་རྐང་ཐུག་ཟིག་རྒྱབ་འཇམ་ལྕག་ཟིག་ཁྱོད་ཡར་ར་ལོངས་ཟིག་ཡར་ར་ལོངས་ཨ་དུ་ཟིག་ང་། དེ་ཡར་ར་ལོངས་ནི་འདི། ཨེ་ཞིམ་གི་ཟིག་ང་འཇམ་ལྕག་ནི་ཞིམ་གི་ཟིག་ན། ཡང་འཇམ་ལྕག་ཟིག་ད་ཧྥག་ཅ་ན་ཞིག་འདུག་དེ་གི་ཧ་འུ་ཁྱེད་ཅག་གིས་ཆི་ཟིག་བྱས་ནི་རེད་ཟེར། ཁྱེད་ཅག་གིས་སྤྱི་ཚོགས་རྙོག་དྲ་བཟོས། ཁྱེད་ཅག་གིས་རྒྱལ་ཁབ་ཆི་ཟིག་དྲིན་མི་ཆེ་གི་དེ་མི་སྤྱི་ཚོགས་རྙོག་དྲ་བཟོས། རྒྱལ་ཁབ་གི་ཁྱེད་ཅག་ས་བཞིན་ནོ་གི་སེམས་ཅན་བཞིན་ནོ་གི་དྲིན་ཆེ་ན་དྲིན་ལོག་ཡིན་ཟེར། རྒྱལ་ཁབ་ལ། ཨོ་ཡ་རྒྱལ་ཁབ་ར་དྲིན་ལོག་ཡིན་ཟེར། ཨོ་ཡ་ཨོ་ཡ་ཁྱེད་ཅག་གོན་རྒྱུ་ཟ་རྒྱུ་འཐུང་རྒྱུ་ཁ་ཚང་རྒྱལ་ཁབ་གི་བཞིན་ཡོང་ནི་རེད་མོ། ཁྱེད་ཅག་གང་ནས་ཡོང་ནི་རེད་ཟེར། དེ་ངས་ཟེར། ང་ཅག་ཅི་ག་རྒྱལ་ཁབ་གི་བཞིན་ནི་མ་རེད། ཧ་མ་སོ་ཡོད་ཅག་ན་ནས་ད་བར་དུ་ཁོར་སུ་སེམས་ཅན་སུ་ནི་ཁོར་སུ་སོགས་འོང་ནི་རེད་མོ། རྒྱལ་ཁབ་གི་ང་ཅག་ཅི་ག་མ་ཅི་ག་བཞིན་གི་མི་འདུག་ཟེར། ང་ཅག་གི་སྐབས་ལས་རྒྱག་ཡོང་དགོས་ནི་རེད། ད་རྒྱལ་ཁབ་དྲིན་ཆེ་གི་རེད་ཟེར། ད་དེ་མི་ཟེར་ཞིག་འཇམ་ལྕག་འདྲ་ཡི་ད་གཅར་རྡུང་འདྲ་མྱོང་གི། ད་དེ་སེམས་ཟིག་ག་ཅིག་ད་སྐྲག་ད་མི་སྐྲག་ཤ་མར་སྒོ་སྐྱི་མོ་ཟ་འདར་གི་མི་འདུག་ཡིན་ན་ཡང་བོད་ད་ཅིག་ཆི་ཟིག་གོ་འགྲོ་ཐམ་གི་ཅིག་གཉོམ་ཆུང་གི་ཅིག་ཐམ་གི་ཅིག་སྐབས་ལས་ཅིག་ཁུར་སུ་ཤི་གི་ད་རྙོག་རྙོག་ཡིན་ད་གི་ཞི་བའི་སྟེང་ནས་སོ་ཡང་ཤི་གི་བཤད་གི། ད་ཁྱོད་ཡག་ག་ཅི་ཁྱེད་ཅག་རོགས་པ་ཤི་ན་འདྲ་དེ་མི་ཡོད་ན་ཤོད་ད་ར། ད་ཁྱོད་ཁྲིམས་ཁང་འཇུག་དགོས་ནི་མ་རེད་ཟེར། ཁྱོད་ངག་གི་རེད་ཟེར། ད་འཇམ་པོ་བྱས་ནས། འཇམ་པོ་བཏང་ནས་བཤད་གི་ར། ཁྱོད་རོགས་པ་ཡོད་ཟེར། རོགས་པ་མེད་ཟེར། ཡོད་ཀྱི་རེད་འཇམ་པོ་བཤད་གི་མེད་ཟེར། ད་དེ་ནས་ད་ཡང་ཁོར་སུ་ཡང་དྲག་པོ་བཏང་ནས་ཡང་བཤད་གི་འདུག་ལྕགས་རི་འདྲ་དེ་མི་བཤད་གི། ཡིན་གཅིག་མིན་གཉིས་གི་ཤོད་ཁྱེད་ཅག་ཚོགས་པ་ཡོད་སུས་ཁྱེད་ཅག་ག་འདི་མི་ཡར་ལངས་ཅི་ཟེར། ཁྱེད་ཅག་སྐམ་པོ་ཡིན་ནི་ཡོད་ཟེར། མེད་ཟེར་གཅིག་ཀྱང་མེད་ཟེར། ད་དེ་ནས་འདི་མི་འགོར་མ་སོང་། དུས་ཚོད་10་འདྲ་ཟིག་གི་ཐོག་ད་ཡང་ལམ་མ་ལངས་ཤག་ད། ནུབ་མོ་དུས་ཚོད་10་འདྲ་གི་ཐོག་དེ་དུས་ལམ་མ་ལངས་ནི་ད་ཅི་ག་གང་འགྱོ་གི་ཧ་གོ་མི་གོ་གི་ད་ནུབ་མོ་ར་ཡང་འགྲོ་དགོས་ནི་རེད་ཟེར། དེ་ནུབ་མོ་ཁྲིད་སོང་ཁྲིད་སོང་དེ་ད་ཡང་ས་ཆ་ཟིག་ཐོན་ཤག་ད། ཐོན་ཤག་དེ་ད་དེ་དོག་འབར་མཁན་པོ་ཡིན་ནོ་གི། ད་དེ་ནས་ད་ཕྱི་གི་མྱོང་སོང་ད་ཁང་ང་ཅིག་གྲུ་བཞི་མ་ཆུང་ཆུང་ཟེར་འདུག་གི་ད་བཀག་ཉར་ཁང་རེད་ཡང་། ཨ་ཅག་གི་ཚ་གློག་ཏུ་ཚད་མེད་མི་གྲང་བ་ཟིག་ངག་ད་ཞོགས་ན་དྲོད་སྐྱེ་ཡོད་གི་ཧར་སི་ཆ་དྲོད་སྐྱེ་ཡོད་གི་སྟེང་ང་དྲོད་སྐྱེ་ཡོད་གི། ད་དེ་དྲོད་སྐྱེ་པོ་དུ་ངག་བཞག་དུས་156་ཆད་ཆོག་དེ་ནས་ང་ཉེ་ཁུ་རི་ཁུ་རི་རེད། ཁུར་སོ་མྱི་གཉིས་གསུམ་གཉིས་གསུམ་བརྗེ་རེས་བརྗེ་རེས་འཇོག་ག་དེ་གི་གཉིད་ཀ་མི་འཇུག་གི། གཉིད་ཀ་མི་འཇུག་དུས་ཤི་གི་ད་དུས་སྡུག་གི་ཆེ་ཟིག་མེད་གི། འཇམ་ལྕག་རེད་དེ་མེད་དེ་ད་རྐང་ཐོག་གི་དེ་མེད་རྒྱབ་དུས། ད་ཨ་སོ་ཅིག་སེམས་ཟིག་ག་འདི་འདྲ་ཟིག་ཡོད་གི་གང་ཟིག་ག་སེམས་སྡུག་ནི་འདྲ་འདྲ་ད་གང་ཟིག་ག་ད་ཕ་རོལ་པོ་ཅིག་ཧྥུ་གི་སྟེང་ཁུ་ཅི་བཟོ་གི་རྒྱ་ནག་ད་ང་ཅག་རྒྱ་ནག་དགའ་གི་མ་ར། རྒྱ་ནག་རང་བཞིན་གི་མ་ར། དེ་ཅིག་འཇམ་ལྕག་ཞིག་ནས་དེ་ཅིག་དགའ་གི་མ་མིན་ད་ཚ་གློག་ཏུ་ཆམ་ངག་དེ་ད་དྲོ་ནི་རེད་གཉིད་སྐབས་ཅིག་ཡོད་ནི་མ་རེད་དེ་ཅི་ད་ཤི་གི་ད་ཤ་བོ་ཤི་སོང་ནས་བསམ་རྒྱུ་ཟིག་ག་ད་བསད་བཞག་ནས་བསམ་རྒྱུ་ཚོར་བ་ཡོང་གི། ཆུ་ཟིན་ནོ་རྔུལ་ཆུ་ཟིན་ནོ་རང་བཞུར་ཧམ་ནང་སོང་འཇག་ག་འཇོག་ལོག་འཇོག་དེ་མི་སྤྲོ་གི། ཤོ་ཁང་རེ་འཇོག་གོ་ཟིན་ནས་ད་ཤོ་ཁང་འཇོག་ས་ཡོད་ནི་མ་རེད་ཟེར། ད་འདི་ནས་བཏང་རྒྱུ་ཡིན་ཟིན་ནས་ཡ་ཡ་ཡ་ཆམ་པོ་ཡང་ཆེ་ཆུང་འདུག་ད་གི་ཤོ་ཁང་ན་ཕྱིན་ན་མགོ་རིག་མི་ཆོག་ད་ད་ད་ཡོང་གི་འདུག་གོ། ད་ད་ད་ཡོང་གི་འདུག་ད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 ་ཤོ་ཁང་སོང་ད་ད་ད་ཤོག་ཟེར་སྒོ་ལམ་ནས་བསྟན་འདུག་དེ་ཟེར་ནང་ཡོང་ནས་ད། འདི་ཟེར་གི། ད་ཁྱོད་དེ་མི་ཡར་ལངས་བྱེད་རྒྱུ་ཡིན་ཟེར་གི་ད་འབྲོག་པ་ར་ང་འབྲོག་པ་ནི་གི། ཟོག་ལུག་འཚོ་མ་ནི་གི་ད་ཁྱོད་ཟོག་ད་ལུག་ཆེམ་འཚོ་མ་ནི་གི་འབྲོག་པ་རྐ་ནི་གི་ད་གི་ཁྱོད་ངོ་རྒོལ་གྱི་ནི་རེད། སྐྱོ་ཧེ་འགྱོ་ད་ད་སྐྱོ་ང་ཅག་ཡི་དགོས་ར། སྐྱོ་འབུ་རྒྱུ་ལི་དགོས་ར། ད་གི་ཚིག་ཁྱོད་ད་ཆ་གི་མ་ནི་རྐ་ནི་གི་ཁྱོད་ད་གི་ཡིན་ཟེར་གི་ངོ་རྒོལ་གྱི་ནི་རེད་ཟེར། མ་རེད་ཟེར། ང་ཅག་བོད་ད་རང་དབང་མེད་ན་2008་གི་ལོ་ཡིན་ཟེར་གི་ད། བོད་བསད་རྒྱུ་བསད་ཁྲིམས་མར་བསྡུ་རྒྱུ་བསྡུ་ང་ཅག་རྒྱལ་རིན་པོ་ཆེ་དང་ཀིརྟི་སྐྱབས་མགོན་རིན་པོ་ཆེ་རྣམ་པ་ཚོ་སྟོད་གླུ་ཟིག་བླངས་ནས་སྐུ་ཚེ་བརྟན་ཆེད་ཀྱི་གླུ་ཟིག་བླངས་ནས་ཁྲིམས་མ་འགེལ་འདུག་གི། ང་ཅག་ཤི་གི་སྡུག་གི་ཟེར། ཆོས་ན་ཆོས་ནོ་འགལ་མི་འཇུག་གི། དགོན་པ་ན་དགོན་པ་འཚོགས་པ་མི་འཇུག་གི། སློབ་གྲྭ་ན་སློབ་གྲྭ་བཀག་གི། ང་ཅག་སྡུག་ནི་ད་མ་ནི་ད་ད་འདི་མི་མང་པོ་ཟིག་མྱེ་སྲེག་བཞག་རེད། འདི་མི་མང་པོ་ཟིག་ཡར་ལངས་བཅུག་བཞག་རེད། དེ་སུའི་ཆེད་དུ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་བོད་ད་ཕེབས་སྐབས་མ་བོད་ད་རང་དབང་མེད་ནི་གི་དེ་གི་རེད་མོ་མ། ང་ཅག་རང་དབང་ཡོད་དེ་ད་ང་ཅག་སྐྱིད་ན་བདེ་ན་གི་སྲེག་གོ་ནི་མ་རེད་ཟེར། དེ་ད། དེ་མ་རེད་ཅེ། ཁྱེད་ཅག་གིས་ཕེབས་སྐབས་མ་བཅུག་ནི། ཁྱེད་ཅག་གིས་དེ་ནས་ཕེབས་སྐབས་མ་བཅུག་ནི་ད་ཟེར་གི། ད་ངར་ཅག་གིས་ཕེབས་སྐབས་མ་བཅུག་ནི་མ་རེད། ཁོར་སོ་ཕེབས་སྐབས་མ་བཅུག་ནི་རེད། ད་དེ་མི་ཟེར། ད་ལྟ་དེ་བཀག་ཉར་ཁང་ལ་དྲི་རྩད་བྱས་ཡོད་རེད་བ། དྲི་རྩད་བྱས་དེ་སྐོར་ལ་སྐབས་དེ་དུས་དྲི་རྩད་བྱེད་དུས་བཀག་ཉར་ཁང་ནང་ལ་དྲི་རྩད་བྱེད་མཁན་དང་ད་ཉེས་རྡུང་བཏང་མཁན་དང་དེ་ཚོ་ཉེན་རྟོག་པ་བུ་མོ་རེད་བུ་རེད། ད་དེ་རྔ་བ་རྫོང་ནས་ད་འབར་ཁམས་བར་དུ་ཚང་མ་དེ་ཡིན་ཚུལ་གི། བུ་མོ་ཟིག་གི་ལག་ཐོག་ཟ་ཁས་མ་མྱོང་། ཚང་མ་བུ་རེད། གཅར་རྡུང་ཡིན་ནོ་རྙོག་ནོ་འདི་རྙོག་ནོ་ཡོད་ར། དེ་ཚིག་གི་འདི་རེད། རྒྱ་གི་ཚིག་གི་ཐེ་ཅུན་ཟེར། ཐེ་ཅུན་འདི་ཚིག་གོན་པ་ནག་པོ་གོན་འདུག་ནོ་དེ་རེད། དམག་གི་ར་ཅིག་གྲབས་སོང་དེ། ད་རུང་དེ་ང་ཉག་རྙོག་གི་དེ་སོ་གཅིག་གི་བར་བ་འདྲ་ཅིག་སོང་མོ་མ། ཞིག་རྙོག་གི། ད་གཅིག་གི་བར་བ་ཡི་ད་དམག་རྙོག་དམག་རྙོག་ཟེར་བར་བ་ཅིག་སོང་ཉེ་ཚིག་གི། ཞིག་རྙོག་སོང་། ཅིག་རྙོག་དེ་དང་ཕུག་རྒྱང་རེ་ཕུག་རྒྱང་རེ་ཅག་གི། ཁུར་སོ་ལག་གཉིས་མ་ལོག་གི་འདི་མ་ཡིག་ཅག་གི་ང་སོ། ཅིག་ད་ཤིང་ཟིག་གི་དང་རྒྱག་གོ་མྱི་ཟིག་རྒྱག་གོ་ནི་འདྲ་འདྲ་ཚོར་མེད་གི། ད་ལྟ་ཅར་དེ་བཀག་ཉར་ཁང་ནང་ལོགས་ལ་ད་ཁྱེད་རང་ལ་ཁྱེད་རང་གི་ནོར་འཁྲུལ་ཁས་ལེན་བྱེད་ཡག་ཁས་ལེན་བྱེད་ད་རྩུབ་པོ་ཐོག་ནས་འཇམ་པོ་ཐོག་ནས་ནོར་འཁྲུལ་ཁས་ལེན་བྱེད་ངོས་ལེན་བྱེད་ཟེར་གོ་ར། དེ་དུས་ཁོང་ཚོས་གི་ཡིག་ཆ་དེ་འདྲས་ཚེ་གར་སོ་ས་ཡིག་རྒྱག་ཡ་དེ་འདྲས་དང་ངོས་ལེན་བྱེད་ཡ་ད་དེ་འདྲས་སྤྲད་ཟེར། ད་ས་ཡིག་འདྲ་དུ་ཅང་དེ་མི་རང་ཡིག་ཆ་ཡོད་གི་རེད། ས་ཡིག་རྒྱག་དགོས་གི། ད་ཨ་སོ་འདི་ཉིན་མང་འདྲ་ཟིན་ན་ད་འདི་མི་ཡིག་བཞག་ནི་རེད་ཟིན་ས་ཡིག་རྒྱག་དགོས་གི། ཡིན་ན་ཡང་ད་གཙོ་བོ་ཡིན་ཚིག་གི་ཨ་སོ་ངག་གི་ཁ་ནང་ནས་ད་ཁུར་སོ་ང་སོ་དྲིས་བྱུང་ཡོད་གི་ར། དྲིས་བྱུང་བ་དེ་གཙོ་བོ་ཁུར་སོ་ད་གཟུགས་ག་ལེན་འདུག་གི། གཟུགས་ག་བླངས་གློག་ཀླད་བརྒྱབ་ཡི་གེ་བྲིས་དེར་གི་འདུག་གི། ང་ཆ་གཟུགས་ག་ལེན་འཇོག་སྐད་ཆ་གཅིག་བཤད་ན་གཉིས་བཤད་ན། པར་ཡོད་དེ། པར་གཟུགས་བརྙན་ཐུང་བཟོ་གི་འདུག་བརྙན་ཐུང་བཟོ་ནི་ད་དེ་ནས་དེ་འཇོག་གོ་དེ་དེ་ད་ང་ཚོ་རྒྱལ་རིན་པོ་ཆེ་བོད་ད་ཕེབས་དགོས་ཚེ། ད་བོད་ད་རང་དབང་དགོས་གི། བོད་ད་སྡུག་ཆེ་གི་ཟེར་གོ་ར། དེ་གི་འཆིག་ཡོད་ཟེར་མ་བཟོས། བཀག་ཉར་ཁང་ནང་ལོགས་བཀག་ཉར་ཁང་མ་འདྲ་མ་འདྲ་གསུམ་ནང་ལོགས་ལ་རྒྱུན་རིང་ལོས་བཞུགས་རེད། ད་ད་དེ་རེད། ད་ལྟའི་འདི་ཆི་ཟིན་ད་འབར་ཁམས་ཟེར་ས་བོ་དེ་ནས་ད་ཉི་མ་ཉིན་ཞག་དྲུག་རིང་ཟིག་ག་ད་ཆི་ཟིག་གོ་ནོ་གཅར་རྡུང་འདྲ་བོ་ད་ད་དེ་ད་ཆག་བཞག་ན་ཤ་ཟིན་ན་ཚུ་ད་ཨ་ཅེ་ཤ་བཙོ་གི་ར། ཤ་ཟིན་ན་ཚུ་ད་ཨ་ཅེ་མར་ཡོད་ར། རྩམ་པའི་ནང་ཡིན་གྱི་མར། མར་ཟིན་ན་ད་བཞི་ད་དེ་མི་ཚེ་ལོག་ད། དེ་འདྲའི་ཚ་བོ་དང་། ཁུར་སུ་ད་ཆི་ཟིག་གོ་ནོ་མི་བརྟེན་ན་ཁུར་སུ་ཡིན་ཚུག་གི། དེ་མྱི་རྐང་རྗེས་ནས་འཇོག་གི་འདུག་མི་བརྟེན་ནས། ཁོ་ཚོ་ཧ་མི་དེ་རྐང་རྗེས་ནས་སོང་ཡིན། མྱི་གཅིག་མྱི་གཅིག་གཉིས་ད། མྱི་གསུམ་མྱི་གསུམ་ཡོད་ག་མྱི་གསུམ་མྱི་གསུམ་ཡོད་དེ། ཁོ་ཚོ་ཡིན་ཚུལ་གི་མྱི་དུས་ཚོད་དུས་ཚོད་རེ་གི་རྗེས་འཇོག་གི་འདུག་རྗེས་ཡོད་ང་ཉ་ཡོད་མ་རེད། ཁྱོད་ཚོའི་ཁང་པ་གཅིག་ནང་བཞག་ཟེར། ཁ་ཁ་ཁ་ཁ། ང་ཉ་ཡར་ལངས་བྱས་ནས་ནི་ང་ཉ་ཐུག་མ་མྱོང་། རི་སྐད་ཟིག་མི་འཇུག་སྐད་ཆ་ཟིག་བཤད་སྐད་མི་འཇུག་དེ་དེ་ད། ཆི་ཟིག་གོ་ནོར་གོ་ད་ཁོ་ཚོས་ཚད་པ་གི་དྲོ་དྲོ་གི་མར་བསྟན་དེ་ད་ང་ཚོ་དྲོ་དྲོ་གི་ད་ཆུ་འཁྱག་ག་ཟིག་བསམ་གི་ར། ཆུ་གྲང་མོ་འཐུང་བསམ་གི་ར། དེ་ནས་ཆུ་གྲང་མོ་ཟིག་སྤྲད་ཟིན་ནས་ད་ཆུ་ཚ་བོ་སྤྲད་གི་འདུག་ཆུ་ཚ་བོ་སྤྲད་ནས་མི་ཚད་ཨ་ཅེ་དུམ་ཅེ་ནང་ཡོད་ར། དུམ་ཅེ་དེ་ནང་དཔེ་ར་གང་བླུགས་ཆུ་ཚ་བོ་ཟིག་སྤྲད་ད་དེ་ནང་ད་ཚ་ཏོག་ཚ་བོ་བཞག་ར་ག་རེ་འཐུང་ས་འཇོག་འཐུང་ས་འཇོག་གི་མི་འདུག་དེ་མི་དྲོ་གི་ད་ཤི་གི་དྲོ་དྲོ་གི་ལས་ཧོང་ངོ་ད་རྔུལ་ཆུ་ཟིན་ནོ་ཧམ་དུ་འཇའ་ག་འཇོག་ག་རེད། ད་དེ་ནས་ཉིན་ཞག་དྲུག་རིང་ཟིག་ག་དེ་རེད་དྲིན་ད་ད་ཁོ་སུ་ཅིག་དེ་ནས་ད་ཁྲིམས་ཁང་ནང་སྐྱེལ་དགོས་ན་ད་ཁྱོད་ཁྲིམས་ཁང་ནང་འཇུག་དགོས་ནི་རེད་ཟེར། ཁྱོད་ཁྲིམས་ཁང་ནང་འཇུག་དགོས་ནི་ཨོ་ཞེས་ཟེར། ལོ་གཅིག་དང་ཟླ་བ་གཅིག་ཟླ་བ་གཅིག་བཀག་ཉར་ཁང་གསུམ་ནང་ལ། དེ་ནས་ད་གཅིག་གོ་ཡིན་ཟིག་གི་དེ་བཀྲ་ཤིས་ལི་རྫོང་ལི་ཁ་རྫོང་ཟེར་ས་བོ་དེ་ནང་། རྫོང་མིང་། བཀྲ་ཤིས། བཀྲ་ཤིས། ལི་ཁ་རྫོང་ཟེར་ས་བོ་དེ་ནང་རེད། ད་རྒྱ་གི་ཡིན་ཙི་གི་ལི་ཤན་ཟེར་ག་རྒྱ་མི་གི། རྒྱ་མི་གི་མྱིང་། བཀྲ་ཤིས་ལི་ཁ་རྫོང་ཟེར། བཀྲ་ཤིས་ལི་ཁ་རྫོང་ན་ཅིག་དེ་མི་ཟེར་ས་གི་འདུག་བཀྲ་ཤིས་རེད། བཀྲ་ཤིས་ལི་ཁ་རྫོང་། བཀྲ་ཤིས་ལི་ཁ་རྫོང་ཟེར་དུས་ད། བཀྲ་ཤིས་གླིང་ཁ་རྫོང་རེད་གོ། བཀྲ་ཤིས་གླིང་ཁ་རྫོང་ཟེར་གི་རེད། བཀྲ་ཤིས་གླིང་ཁ་རྫོང་ཟེར་གི་རེད། སྤྱིར་གན་ཙི་གི་དེ་ངི་ན་ཙི་ད་རྒྱ་སྐད་གན་ཙི་གི་ཆའང་རིགས་ཅན་པོ་དེ་སྐོར་རེད། དེ་ས་གནས་སུ་རེད། ཚང་མ་ཆའང་རིགས་རེད། ད་ལྟ་འབར་ཁམས་ཀྱི་དེ་ཡོད་ས་དེ། བཀྲ་ཤིས་ལི་ཁ་རྫོང་ཟེར་ས་བོ་དེ། འབར་ཁམས་བཀག་ཉར་ཁང་ཡོད་ས་ས་ཆ་དེ་གསུང་གི་ཡོད། དེ་ཡིན་ཙི་གི་ཚང་མ་ཆའང་རིགས་རེད་ད། ཚང་མ་བོད་འདྲ་བོ་ཡིན་གོ་གི་ང་ནས། བོད་འདྲ་བོ་ཡིན་དགོས་གི། ང་ནི་བོད་ཡིན་དགོས་གི། དེ་ད་རྒྱ་གི་མངའ་འོག་སོང་དུས་ད་རྒྱ་འདྲ་བོ་འགྱུར་སོང་བ་རེད་མོ། ཁོ་ཚོ་ར་ང་ཅག་བོད་ཡིན་ནི་རེད་ཁོ་ཚོ་ཟེར་གི་འདུག་ལབ་གི་འདུག་དེ་ནས་ཡིན་ཙི་གི་ད་ཟླ་བ་7་རིང་ཟིག་བཀག་སོང་། ད་དེ་ནས་ཡིན་ཙི་གི་རྫ་ཚིག་རྫ་ཚིག་འདྲ་རྫ་ཕྱི་རྫ་ཕྱི་གི་ཡང་དེ་ཉེན་རྟོག་པ་ང་ཅག་འཛིན་ནི་ཡོད་ར། དེ་ད་དེ་ནས་ཡང་གོ་རིམ་གི་ད་རྒྱ་ནག་གི་ཅིན་ཁྲ་ཡོན་ཟེར་གི་འདུག་མ། དེ་མཉམ་དུ་ད་རིམ་པས་རིམ་པ་དེ་ང་ཚོའི་དོན་དག་འདྲ་བོ་བཞག་དེ། ཁོ་ཚོ་རྫ་ཚིག་རྫ་ཚིག་ང་ཚོ་འདྲི་གཅོད་འདི་གི། ད་འདྲི་ཞིབ་ཅིག་འདྲི་གཅོད་ཅིག་འདུག་འདྲི་གཅོད་ཅིག་དེ་ད་བསམ་བློ་འདྲ་བོ་འགྱུར་ཡོད་ཞིག་གི་འདྲི་གི་དེ། ད་འགྱོད་པ་ཅིག་ག་འདྲ་རེད་སྐྱིད་པོ་འདུག་ཟེར་གི། ད་རྒྱ་རིན་པོ་ཆེ་ཡིན་ཙི་གི། ཁྱེད་ཅག་ག་ཁྱོད་འདི་མི་ཡར་ལངས་ཀྱི་ཁྱོད་ད་སྐྱིད་པོ་འདུག་རྒྱ་རིན་པོ་ཆེ་ཁྱོད་མར་དགོས་ཁྱེད་ཅག་ག་འདི་མི་ཅི་རེད་བྲོས་སོང་བ་རེད། སྐར་མ་གང་ད་ཁྱོད་གོམ་པ་ཟ་ཁྱོད་བཞིན་ནང་ཐང་ནས་ང་དེ་མི་བཤད་སོང་། དེ་མི་ཅིག་དམར་འབོད་དང་། ཟུར་ཟ་དང་དེ་མི་ཧིང་གི། ད་རྒྱ་རིན་པོ་ཆེ་ང་ཅག་མར་དགོས་ནི་ཆེ་ང་ཅག་ད་བོད་ད་རང་དབང་དུ་ཤོར་སོང་བས། ད་རྒྱ་ནག་གི་བཟུང་བཞག་ཡིན་པས་དེ་ནས་ད་ཁོང་རིགས་ཡ་ར་ད་ཆི་ཟིག་གོ་ང་ཅག་བོད་ཆོལ་ཁ་གསུམ་གི་རྒྱབ་རི་ལྟ་བུ་བྲག་རི་ལྟ་བུ་སྙིང་ལྟ་བུ་ད་སྲོག་ལྟ་བུ་ནི་ཁོང་རིགས་ད་ཅིག་བོད་ཆོལ་ཁ་གསུམ་པོ་ཆེད་དུ་ད་ཁོང་རིགས་ཡ་ར་རྒྱ་གར་ལུང་པ་མི་ཤོར་རང་གི་རང་ཤོར་འདྲ་ལོག་སོང་བ་རེད། ད་དེ་མིན་དེ་ཁུར་སུ་དེ་མིན་ང་ཚོ་དམར་འབོད་འདྲ་ཅིག་དེ། དེ་ནས་ཁྲིམས་ཁང་ལ་འགྲོ་བ་རེད་ཟེར་དུས། ག་འདྲས་བྱས་སོང་། ཁྱེད་རང་ལ་ཁྲིམས་རྩོད་པ་འདུག་བས། ཁྱེད་རང་སྤུན་ལ་ཁྲིམས་རྩོད་པ་འདུག་བས། ཁོ་ཚོས་ཁྲིམས་རྩོད་པ་ཁྲིད་འདུག་བས། ཁྱེད་རང་དང་ཁྲིམས་རྩོད་པ་མཉམ་དུ་སྐད་ཆ་བྱུང་སོང་བས། ད་དེ་ད་ལྟ་བཀྲ་ཤིས་ལྷུན་ག་རྫོང་ཟེར་ས་བོ་དེ་ནས་ཟིག་ཟླ་བ་7་རིང་ཟིག་བཀག་དེ། ད་དེ་ནས་ཁྲིམས་ཐག་བཅད་གི་རེད་ཟེར། ད་ཁོར་སོང་ཡང་ཐོན་སོང་། དེ་ནས་ཁྲིད་སོང་དུས་ཡང་དེ་ས་དེ་ཐོན་དུས་ད་ཁྲོ་ཆུ་ཟེར་ས་བོ་རྒྱ་ནག་གི་ཁྲོ་ཆུ་རྫོང་། ཁྲོ་ཆུ་རྫོང་ཁྲོ་ཆུ་རྫོང་རེད། རྒྱ་ནག་གི་ཚིག་ཧེ་ཧྲུའེ་ཟེར་གི་ཁྱེར་གི་ཚང་མ་ད་ཚ་ཁུ་རིགས་རེད། ད་ཡང་དེ་སུ་ཉང་གི་ཡང་བོད་ད་ཤི་གི་གཏོང་བ་འདྲ་ཡོད་ས་ཡོད་གི་ཡོད་ས། ངི་ན་ཡིན་ཚིག་གི་2008་གི་ལོ་ད་རྔ་བ་རྫོང་ཡར་ལངས་ཀྱི་དུས་རིང་གི་དེའི་ནང་ནས་ད་རྒྱ་ནག་གི་བཀའ་འདྲ་བོ་ཕབ་ནི་དེ་ར་ཡིན་གཅིག་མིན་གཉིས་གི་ཁྱིམ་ཚང་རེ་གི་ད་མྱི་བུ་ཅང་བུ་ནས་ཆོག་གི་ཁུར་ཁུར་མ་སོང་ན་མི་ཆོག་ག་ཅི་ད་རྔ་བ་རྫོང་ང་དེ་དུས་ཐམ་གི་ཡར་ལངས་བྱེད་དགོས་དུས་ར་དེ་དུས་དམག་ག་དང་དམག་གི་གོན་པ་གོན་སྐབས་ཅིག་ནི་མང་པོ་ཡོད་གི། ན་ལེ། དེ་ནས་འདི་དེ་ན་ཅི་སོང་དུས་ད་དེ་ནས་ཟླ་བ་ཡང་ཧར་གྱི་དྲུག་ཅིག་འགོར་མ་སོང་ངས་རང་ཟེར་དེ་ནས་བསྡད་བཞག་གོ་རེད། དེ་དུས་ད་ཁྲིམས་ཐག་བཅད་གི་རེད་ཟེར་དུས་ཡང་ད་རྒྱ་མོ་གཉིས་ང་སླེབས་སོང་། རྒྱ་མོ་གཉིས་སླེབས་སོང་དུས་ད་ཁྱེད་གཉིས་ཀ་ཡིན་ཚིག་གི་ཁོང་གཉིས་ཡིན་ཚིག་གི་རྒྱལ་ཁབ་ཀྱི་ཡིན་ཚིག་གི་ད་བྱ་རོགས་རེད་ཟེར། རྒྱལ་ཁབ་ཀྱི་འདི་རེད་ཟེར། ཁྲིམས་རྩོད། ཨོ་ཡ་ཁྲིམས་རྩོད་པ་མངགས་ནི་རེད། ཁྱོད་ཚོ་གཉིས་ཆེད་དུ། ཨོ་རིན་མེད་རེད། ཨོ་རིན་མེད་རེད། དེ་གི་སང་ཉིན་ད་ཁྱེད་གཉིས་ཁྲིམས་ཐག་བཅད་གི་རེད་ཟེར། ཁྲིམས་ཐག་བཅད་དེ་ཁྱེད་གཉིས་ཀྱིས་འགྱོད་པ་སྐྱེ་གི་ཟེར་གོ་ནི་རེད་ཟེར། རྒྱ་ནག་གི་ཡིན་ཚིག་གི་ཁོང་གཉིས་མངགས་ནི་རེད། ད་རྒྱ་མོ་གཉིས་འདུག་ད་གཅིག་ཡིན་ཚིག་གི་ད་འདྲི་རོ་མི་ཁྲིམས་རྩོད་པ་ཆེ། གཅིག་ཡིན་ཚིག་གི་ངི་ཡིན་ཟེར། ཁིར་གཉིས་མྱིང་ཟིག་ངི་མཉམ་བཤད་སོང་། ད་ད་མྱིང་སོ་དྲན་གི་མི་འདུག་དེ་དུས་ད་སང་ཉིན་ཁྱེད་གཉིས་ཀ་འགྱོད་པ་ཨེ་སྐྱེ་གི་ཟེར། འགྱོད་པ་ཨེ་སྐྱེ་གི། འགྱོད་པ་སྐྱེ་གི་ཚུལ་ད་ཁྱེད་གཉིས་ཀ་མགོ་གི་ད་འདི་མི་ཆུང་ཆུང་། ན་ཆུང་འདི་མི་ཆུང་ཆུང་རེད། ད་ཅི་གི་ཚུལ་ད་ཐོང་ཐང་གི་ཡུ་བ་འཇོ་ཐུབ་གི་རེད། ཧ་མ་ད་མཉམ་དུ་འདུག་ཐུབ་གི་རེད། དེ་མི་བཤད་སོང་། འགྱོད་པ་སྐྱེ་གི་ཚུལ་ད་ཁོང་གཉིས་ཀ་ཁྱེད་གཉིས་ཀ་བཤད་སྒྲོག་ཡེད་གི་རེད། ཁོང་གཉིས་རྒྱལ་ཁབ་གི་མངགས་ནི་ཡིན་ཟེར། ད་ཟེར་གི་མིན། འགྱོད་པ་མི་སྐྱེ་གི་ཟེར། ད་ཟེར་དགོས་ནི་རེད་ཟེར། ད་དེ་རེད། ད་གི་ངི་ཡ་ར་འདི་ཟེར། ད་ངི་གཉིས་ཀ་ཡིན་ཚིག་གི་རྒྱ་སྐད་གོ་གི་མེད་ཟེར། ད་གི་སང་ཉིན་ཡིན་ཚིག་གི་ཁྲིམས་ཐག་བཅད་དེ་ངི་གཉིས་བོད་སྐད་བསྒྱུར་ནས་དགོས་གི་ཟེར། དེ་ཡོད་ནི་རེད་ཟེར། ཁིར་གི་སྤྱིར་གི་ཡིན་ཚིག་གི་ད་ཁོང་གི་ད་གོ་སྒྲིག་ཡོད་ནི་རེད་ཟེར། ད་དེ་རེད། དེ་དེ་ད་ངི་གཉིས་ཕྱིར་ར་ལོག་རེད། ཕྱིར་ར་ལོག་དུས་ད་སང་ཉིན་ཅང་པོ་ཁྲིམས་ཐག་བཅད་རྒྱུ་ཡིན་ཟེར་ནི་ད་ངི་གཉིས་ཡིག་ཆ་འདྲ་བོ་བཏང་སོང་། ད་ནང་འདི་དུས་ཚོད་9་གི་སྟེང་ད་བླ་མ་འདྲ་བོ་ལངས་དགོས་ལབ་སོང་། དེ་དུས་ད་ང་གཉིས་ཀའི་ནང་འདི་ཡར་ར་ལངས། ད་ང་གཉིས་ཀ་ཁུ་རུ་ཁུ་རུ་བསྡད་ཡོད་ནི་རེད་གོ། ང་གཉིས་ཀ་ཧ་ར་སི་ར་ད་སྐད་འདྲ་བོ་བོའི་ཧ་ར་སི་ར་བ་གོ་གོ་གི་ར། དེ་མོའི་སྐད་ཆ་འདྲ་བོ་བཤད་དོ། ད་སང་ཉིན་གཉིས་སུ་གི་གཉིས་རྒྱ་ཅི་རྒྱ་གི། ད་ཡང་ཁྱེད་གཉིས་ཀ་འགྱོད་པ་ཨེ་སྐྱེ་གི་ཟེར་གི། ཉ་ཁུ་རུ་ཁུ་རུ་ཆི་གི་རེད་ངི་ཚེ། ད་གི་ཡིན་ཚིག་ཨ་ནི་འདི་མོའི་ལོ་མང་ཙམ་བཏང་ཡོད་གི། འདི་མོའི་མང་པོ་ཟིག་སྐུ་ལུས་མེར་སྲེག་བཏང་ནི་ད་བོད་ཆོལ་ཁ་གསུམ་གི་ཆེད་དུ་འདི་མོའི་མང་པོ་ཟིག་བུད་སོང་གི། ད་ཨ་ནི་སོ་ཅི་ག་མ་རེད། ལོ་ཆི་མོ་ད་ལྔ་དྲུག་དྲུག་བདུན་ཅི་ག་བཅད་ན་ཐང་ཤེས་གི་མ་རེད། ང་གཉིས་ཚོད་གི་མི་ཟིན་གི། ད་ཨ་ནི་གི་འགྱོད་པ་སྐྱེ་གི་ད་ཨ་ནི་གི་ཟེར་རྒྱུ་མ་རེད་ཟེར། ད་ཅིག་གི་ད་ཡིན་ཟེར་གི་ནས་ཟེར་རྒྱུ་ཏག་ཏག་མ་རེད་ཟེར། འགྱོད་པ་ཟེར་སྐྱེ་གི་ཟེར་ང་གཉིས་ཁོག་གི་ནང་ཡོང་གི་མི་འདུག། ར་ང་གཉིས་ཁ་བརྡ་ཟིག་དེ་ནས་ད་ལྟ་རེ་ནང་དེ་ཟ་ར་ཡ་ར་ལངས་ནི་ད། ད་ན་ནི་ད་བ་དུ་བོད་ཆོས་ལྡན་ཞིང་ཁམས་རེད། ད་དཀོན་མཆོག་གསུམ་པོ་ཚེ་འདི་ཕྱི་གཉིས་ཀྱི་ཅིག་སྐྱབས་བཅོལ་ས་རེད། རང་རང་གི་ད་ནང་དེ་ཟ་ར་ཕྱག་ཟིག་འཚལ། ཡ་ར་གསོལ་བ་ཟིག་བཏབ། དེ་རང་རང་མཐོང་རྒྱུ་བཟོ་རྒྱུ་ད་ཟིག་ཡ་ར་ད་ཅིག་མཆོད་པ་གི་ཚིག་ཡ་ར་ཅིག་མཆོད་ད། དེ་ཡིན་ནི་ད་ད་ཁར་སང་ཐོན་སོང་། ཐོན་སོང་དུས་ད་ང་གཉིས་ལག་ལྕགས་བརྒྱབ་འདི་ད་ཁྲིམས་ཐག་བཅད་སོང་ན་ཆད་སོང་། ཆད་སོང་དུས་ད་དེ་ནས་ད་ཁྲིམས་ཐག་འདྲ་བོ་བཅད་སོང་ཟིག་གོ་ག་བཅད་སོང་དུས་ད་དེ་བུ་མོ་དེ་སྐད་བསྒྱུར་ནོ་ད་དེ་ད་ལྟ་གི་ང་གཉིས་རྒྱ་ནག་ཁར་སང་གི་མངགས་འོ་ཅུ་དེ་རྒྱ་མོ་དེ་གཉིས་ཀྱིས་ད་ཁར་སང་དྲིས་དུས་ད་འགྱོད་པ་སྐྱེ་གི་ཟིག་དེ་འགྱོད་པ་མི་སྐྱེ་གི་ཟིག་དེ། ཅིག་ཧན་དེ་བུ་མོ་ཟིག་བོད་གི་ཞི་མོ་ཟིག་འདུག་ངོ་དེ་ནས་དམར་རོ་ལོག་སོང་། དེ་ནས་རྒྱ་མོ་གཉིས་ང་གཉིས་བཤད་སྒྲོག་བཟོ་བཅུག་སོང་། ངོ་སོ་འགྱུར་ནི་ད་ངུ་གཉིས་ངོ་ལྟ་ཡི་མགོ་ནས་མ་ཡིག་གི་འདུག་ཚང་མས་ཅིག་ངུ་གཉིས་ངོ་འདྲ་ལྟ་གི་འདུག་དེ་རེད་དེ་ལོ་གསུམ་བཅད་ནི་ཅིག་ཐོ་ལ་འདྲ་ཆུང་ཆུང་བཟོ་ཅིག་ཆུང་ཆུང་བཟོ་འདི་མི་བཟོ་རྒྱབ་ཆོག་དེ་ལོ་གསུམ་བཅད་ནི་དེ་ནས་ད་ང་གཉིས་ཀྱིས་དེ་རྒྱལ་ཁབ་ཁ་བྲལ་རིང་ལུགས་ནས་ད་དེ་ཉིན་མང་གི་དེ་ཡིག་ཆ་ཟིག་གི་ངོ་མྱིང་ཟིག་འབྲི་དགོས་ར་དེ་དུ་འདྲ་ཡབ་ཅིག་དེ་ད་སི་ར་ལོག་དེ། ད་ཡང་ཅིག་རང་རང་གི་ད་སེམས་སྐྱོ་ནི་ཟིན་ན་སྡུག་ནི་འདྲ་ཟིན་ན་ད་ཞིག་རྒྱ་རིན་པོ་ཆེ་ཞིག་ད་སྐྱེས་བུ་དམ་པ་ཞིག་གི་ད་སྐྱབས་མགོན་རིན་པོ་ཆེ་ད་སོ་ཞིག་དྲན་གི། དེ་ནས་ད་ང་གཉིས་ཀྱིས་སི་ར་ཡོང་དུས་ང་གཉིས་ཀྱིས་གླུ་བླངས་ཡོང་ན། གླུ་བླངས་ཡོང་དུས་གཅིག་གི་འདི་ཟེར་སོང་དུས། དེ་ནང་གི་ད་དེ་ང་གཉིས་དྲི་ནི་བཙོན་ཁང་ན་ཁྱེར་ནི་གི་དེ་ད་ཁྲིམས་བཅད་དེ་དེའི་བར་གི་ཉེན་རྟོག་པ་ཟིག་གི་ཟེར་ནི་དེ། སྐྱིད་པོ་འདུག་བས་ཁྱེད་གཉིས་ཀ་ལོ་གསུམ་གི་ད་རུང་མ་ནོར་ནི་རེད། སྐྱིད་གི་ནི་ཟེར་གླུ་བླངས་ཡིན་ཟེར། འགྲིག་དོ་གི་ཟེར། དེ་གླུ་བླངས་ཡིན་ཟེར་ར་ཡོང་ཡིན། ད་གི་ཡ་ར་ནང་བསྡད་བཞག་དེ། བསྡད་བཞག་དེ་ད་ཁྲིམས་ཐག་བཅད་ནི་དེ་ར་ད་ཆི་ཟིག་གོ་ནི་རེད། ཁོ་ཚོ་ཁྲིམས་ཐག་བཅད་བཞག་དེ་ལྷ་ན་བསྡད་བཞག་ན་ཆོག་ག་ང་གཉིས་ལྷ་ན་ཨར་བསྡད་ཟིན་ན་ང་གཉིས་བསྡད་ཁ་མ་ཉན་ཏེ། ཅིག་དེ་མི་དབྱེ་བ་འདྲ་ཡ་མཚན་སྐོར་གི། ཡ་ག་རེ་ག་རེ་ག་དབྱེ་བ་གང་ལས་ཁོ་ཚོ་ཁྲིམས་ཐག་བཅད་ཚར་རྗེས་ལ། ང་ཆ་ད་ང་གཉིས་ཁྲིམས་ཐག་བཅད་བཞག་ར། ཁོ་ཚོ་ཡང་དེ་མི་ཅིག་རྒྱ་འདྲ་དེ་མི་ད་ཁོ་ཚོ་ཚོ་གི་མྱི་བསད་ནི་འདྲ་དུ་ནག་གི་ཚོང་བརྒྱབ་ནི་དཔེ་མང་པོ་ཡོད་གི། ཞིག་མང་ཡོད་གི། ད་རེ་བ་ཡིན་ཟིག་ཁོ་ཚོ་ཁྲིམས་ཐག་བཅད་བཞག་ཟིག་གི་ལྷ་ན་མཉམ་གི་ད་ཁང་གཅིག་གི་ནང་བསྡད་བཞག་ན་ཆོག་གི། ད་ང་གཉིས་ཀ་ད་ཁྲིམས་ཐག་བཅད་བཞག་ར། བཅད་ད་མཉམ་གི་ཨར་ད་ཟིན་ནི། དེ་རྒྱ་ནག་གི་ད་ཆི་ཟིག་གོང་རིམ་གི་ཁྱེད་གཉིས་ཀ་བསྡད་ཆོག་གི་མ་རེད། ཆོག་ནི་མ་རེད། ཁྱེད་གཉིས་ཁ་ཁ་བསྡད་དགོས་རེད། ངས་འདི་ཁ་འདི་ག་བཅུག་མ་སོང་། དེ་ནས་བཙོན་ཁང་ག་བ་ཁྲིད་རེད་བཙོན་ཁང་། བཙོན་ཁང་ད་དེ་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ་གྲོང་ཁྱེར་གི་ད་དེ་སི་ཁྲོན་ཧྲི་ཅན་ཡང་ཧྲི་ཡང་མ་ཀྲིན་ཟེར་ས་ད་དེ་བཙོན་ཁང་ནང་ཁྲིད་སོང་། དེ་བཙོན་ཁང་དེ་སི་ཁྲོན་ཟེར་དེ་སྤྱི་བཏང་ནས་དཔེ་ཆེན་པོ་ར། ས་ཆ་ས་ཁྱོན་ས་ཆ་རྒྱ་ཆེན་པོ་ཆགས་དུས་སི་ཁྲོན་དེ་ད་ལྟ་བཙོན་ཁང་དེ་བོད་ཕྱོགས་ལ་འཁེལ་གྱི་ཡོད་རེད་བས། ཕར་རྒྱ་མང་ས་དེ་འཁེལ་གྱི་ཡོད་རེད། ད་དེ་ཁྲིན་ཏུའུ་གྲོང་ཁྱེར་ཟེར་ས་དེ་འདུག་དེའི་སྲིབ་ཁ་ར་འགྲམ་ས་རེད། ད་ར་རྒྱ་གི་མངའ་འོག་རེད། བོད་གི་མངའ་འོག་མ་རེད། ལགས་སོ། བཙོན་ཁང་ཆེན་པོ་ཞེ་པོ་ཡོད་ས་རེད། བཙོན་ཁང་དཔེ་ཆེན་པོ་རེད། ད་ལྟ་རྒྱ་ནག་གི་ད་རྒྱ་ནག་གཞུང་གི་ཡིན་ཚུལ་གི་རྒྱ་ནག་སྤྱི་ཡོངས་ཀྱི་གཞུང་ནས་ཡིན་ཚུལ་གི་ད་བུད་མེད་ཀྱི་བཙོན་ཁང་ཆེས་ཆེ་ཤོས་དེ་རེད། བཙོན་ཁང་ནང་ལོགས་ཀྱི་གནས་སྟངས་ག་འདྲས་འདྲ་བོ་ཞིག་འདུག་ཁྱེད་རང་ལ་ཉི་མ་གཅིག་གི་ཉིན་རེའི་བྱ་གཞག་འདྲ་ཞིག་ཡོད་རེད་བ། འདི་ག་འདྲས་རེད་ཤག་བཙོན་ཁང་ནང་ལ་བཙོན་པ་གཞན་པ་དེ་ཚོ་ཚང་མ་ཆབ་སྲིད་དང་འབྲེལ་བའི་ཆབ་སྲིད་བཙོན་པ་རྐྱང་ཤ་སྟག་རེད་བས། ནག་ཉེས་གཞན་པ་ཅིག་ཡོད་དེ་འདྲ་ག་འདྲས་རེད་འདུག་ད་ང་གཉིས་དང་པོའི་ནང་ཡར་ཐོན་དུས་སྒོ་རྟགས་དགུ་ཡ་མེད་ནང་སྤྱིར་གི་དེ་ན་སྒོ་རྟགས་11་ཡོད་གི། བུད་མེད་བཙོན་ཁང་བུ་བཙོན་ཁང་མཉམ་དུ་ ཚང་མ་བུ་མོ་རེད། བུ་མོ་རྐྱང་རྐྱང་། ང་ན་2011་གི་རིང་བུ་བུ་མོ་གཉིས་མཉམ་དུ་ནི་ལབ་གི་འདུག་ད་དེ་རྒྱ་ནག་གི་ཞི་ཅིན་ཕིང་ཡོད་ར། དེ་ང་ན་ད་མ་བསྡད་གོང་གི་རིང་ང་ད་དེ་བུད་མེད་བཙོན་ཁང་དེ་ན་བུ་བུ་མོ་གཉིས་ཀ་ད་མཉམ་དུ་འདྲ་ར་སྐོར་གཅིག་གི་ནང་ཡོད་ནི་རེད། ཁུར་ཚོས་ད་དེ་ཁྲིམས་པ་མང་པོའི་ནང་ཡོད་ར། དེ་ཚོ་ལོ་རྒྱུས་ཤིག་དེ་མིན་ཁྲིམས་ད་ལོ་10་ཁ་15་བཅད་བཞག་ས་སོ། ང་ན་ཡིན་ད་དེ་བཞིན་ད་གསར་བཟོ་འདྲ་བོ་ཡིན་ན་ད་བུ་མོ་དེ་ལོགས་ཀ་ཆགས་ནི་རེད། དེ་ཡིན་དུས་ད་ཚང་མ་ད་བུད་མེད་རྐྱང་བ་རེད། ཚང་མ་རྒྱ་རྐྱང་བ་རེད། ད་ཁྲིམས་ཁང་དེ་སྒོ་རྟགས་དགུ་ཡ་མེད་ནང་ད་དམག་སྦྱོང་ཡེད་གོ། ད་ང་གཉིས་འདྲ་ཟིན་ཚིག་གི་ད་དེ་ནང་ཐོན་ནི་ད་ང་གཉིས་ཀ་མོ་མྱི་གཉིས་རྒྱ་མོ་གཉིས་ང་རྒྱ་མོ་གཉིས། དུས་ཚོད་གཉིས་ཀར་ལྟ་བཞོ་ང་གཉིས་ཀ་ལྟ་འདུག་ག་རེ་བྱེད་གི་ང་གཉིས་ཧ་ར་སར་སྐད་ཆ་བཤད་ག་མི་འཇུག་དེ་དུས་ད་དེ་ནང་ནས་དམག་སྦྱོང་འདྲ་ཡིན་ཚིག་གི་འདི་སྤྱིར་གི་ཡིན་ཚིག་གི་སྤྱི་ཡོངས་ཡིན་ཚིག་གི་ད་གཟའ་གཉིས་གཉིས་རེད། ང་གཉིས་ཡིན་ཚིག་གི་གཟའ་གསུམ་རིང་ཟེར་དམག་སྦྱོང་འདྲ་བྱེད་ཡོད་ཅིག་ད། ཟླ་བ་གསུམ། ཟླ་བ་གསུམ། མི་གཞན་པ་ཚང་མ་ཟླ་བ་གཉིས་མ་གཏོགས་བྱེད་ཡོད་མེད། ཨོ་ཡ། སྤྱིར་གི་ཁུར་ག་དེ་ཁྲིམས་ཁང་གི་གོ་རིམ་འདྲ་འདྲ་བོ་ད་དེ་འགྲིག་འདྲ་བོ་ཟླ་བ་གཉིས་རེད། དེ་དེ་ང་གཉིས་ཀ་ཟླ་བ་གསུམ་རིང་ཟིག་ད་དེ་ན་དམག་སྦྱོང་རབ་ཅིག་བྱས་ཏེ། ཅིག་བཞག་དེ་ད་དེ་ན་ང་གཉིས་ཀ་ད་ང་ན་ཆུང་ཆུང་འདི་སློབ་གྲྭ་འགྲིམ་མྱོང་མ་རེད། ད་ང་གཉིས་ཀ་འབྲོག་པ་རེད། ད་ཟོག་ལུག་འཚོ་ཡོང་དུས་ད་རྒྱ་ཡིག་ཤེས་གི་མ་རེད། རྒྱ་སྐད་གོ་གི་མ་རེད། ད་དེ་དང་ཞིག་གི་སྐད་ངར་གི་ད་དེ་མིན་འདི་རྒྱ་ནག་གི་ད་དེ་ནང་གི་བཅའ་ཁྲིམས་རྩ་ཁྲིམས་འདྲ་ད་དེ་མིན་མང་པོ་ཟིག་ད་བློ་འཛིན་དགོས་གི། ངག་རྒྱུན་ད་བཏང་དགོས་གི། ད་དེ་མ་ཤེས་ན་ཡང་ལུས་གི་སྟེང་ནས་ན་ཟུག་མང་པོ་མྱང་གི། ད་དེ་ཞིག་གི་ནུབ་མོ་ན་ཉལ་ག་མི་འཇུག་ཅི། དུས་ཚོད་གཅིག་གཉིས་རེ་ཉལ་ག་མི་འཇུག་ལངས་འདུག་གོ་གི། དེ་ཆ་ག་ངག་རྒྱུན་ད་བཏང་ན། ཉིན་དཀར་ཡིན་ན་ཡང་དམག་སྦྱོང་རྐྱང་ང་ཡིན་ནི། ཁུར་སོ་གཟའ་བདུན་པ་སོ་ངལ་གསོ་བཏང་ནས་ངུ་སོ་ད་དེ་རེད། ད་དམག་སྦྱོང་ད་དེ་ནས་ཡང་ཡར་ལངས་འདུག་དགོས་ཀྱི། ད་ཡང་མར་འདི་མོའི་ལག་ཁ་དང་དམག་ཆ་གི་འདུག་གོ། བྱས་ན་དེ་རིང་ཁ་སང་སྔས་མ་ནང་བཞིན་གྱི་ཆབ་སྲིད་བོད་མི་བཙོན་པ་ཚོ་ལ་ངལ་རྩོལ་བསྒྱུར་བཀོད་ཤུགས་ཆེན་པོ་བྱས། ཞལ་ལག་སྐྱོ་བོ་བྱས། ཨ་ནི་དེ་ནས་ད་ལྟ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་དེ་འདྲ་སྤེལ་གྱི་འདུག་བ། སྔས་མ་དེ་འདྲ་བྱེད་ཀྱི་ཡོད་པའི་ད་ལྟ་མང་པོ་གིས་གསུངས་ཡོད་རེད་བ། ཆབ་སྲིད་བཙོན་ཟུར། དེང་སང་ཡིན་ནའི་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་དེ་འདྲ་སྤེལ་གྱི་འདུག་བས། དཔེ་མང་པོ་སྤེལ་གི། ད་ཁུར་སོ་རྒྱ་ནག་གི་ཡིན་ཟིག་གི་ད་ནང་གི་གནའ་གི་ལོ་རྒྱུས་ཟིག་གོ་ནི་ར། རྒྱལ་རབས་ཀྱི་ལོ་རྒྱུས་དང་། དེ་མ་ཡིན་པའི་དེང་སང་གི་ད་དཔལ་འབྱོར་ཁུར་སང་དཔལ་འབྱོར་དཔེ་ཆེན་པོ་ར། དེ་ནས་ཡིན་ཟིག་གི་ད་དཔལ་འབྱོར་གི་སྟེང་ནས་ཡིན་ཟིག་གི་ཁོང་གི་ཞིག་གི་དེང་སང་སྐད་ངར་མེད། ད་དཔལ་འབྱོར་གི་ཕྱི་སོ་ནས་ཞིག་གི་སྐད་གྲགས་འཇོག་གི། ད་སྐད་ཆ་རེ་རེ་གི་ནང་ད་ཨ་ཆུ་འཁྱག་སྒམ་ཡོད་ར། དཔལ་འབྱོར། དཔལ་འབྱོར་ཡག་པོ། དཔལ་འབྱོར་གི་སྟེང་ནས་དཔེ་ཡག་པོ་ད་ཨ་ཆུ་རྒྱལ་ཁབ་ཡར་རྒྱས་འགྱོ་གི། ད་འཛམ་བུ་གླིང་གི་ཨང་དང་པོ་ཧར་གྱི་ལོག་རྒྱུ་འདྲ་བོ་ཟིག་ངོ་ཆ་ཞིག་གི་དུས་བསམ་བློ་འདྲ་བོ་སྐྲག་གི། དེ་ནས་ད་ཡིན་ཟིག་གི་རྒྱ་ནག་གི་དེ་ཟླ་བ་10པའི་ཚེས་1གི་ཉི་མ་ད་ཅིག་རྒྱ་ཡིན་ཟིག་国庆节ཟེར་གོ་གི་མོ། རྒྱ་ནག་གི་ཡིན་ཟིག་གི་རང་དབང་གླིང་ག་གི་དེ་དུས་ཆེན་འདྲ་བོ། དེ་ཡིན་ཟིག་གི་ད་ཡང་ཞིག་གི་ཁུར་སོ་དམིགས་བསལ་གི་ཡིན་ཟིག་གི་ད། ང་ན་ཡིན་ཟིག་གི་ད་ཅིག་དམག་འཁྲུག་འདྲ་བོ་བྱས་ནོ་ད་ར། ད་ཅིག་ཁུར་སོ་དཔའ་བོ་འདྲ་ཡོད་ཟེར་བོ་ར། དུ་སོ་ད་དེ་ད་གནའ་གི་ལོ་རྒྱུས་འདྲ་བོ་དུ་ཆ་ང་ཅག་ལྟ་ན། ད་ཁུར་སོ་དེ་ཁྲིམས་པ་སོ་ཅིག་སེམས་འགུལ་འདྲ་བོ་ཐེབས་སྐབས་ཅིག་ལ་ལ་ད་རྒྱ་མོ་ལ་ལ་ངུ་རྒྱུ་ཡོང་རྒྱུ་འདྲ། དེ་མིན་འདྲ་ཞིག་སྤེལ་གི། ད་གི་ད་ཅིག་རྒྱ་གི་ད་གནའ་གི་ཅིག་དཔའ་རྒྱུས་འདྲ་བཞག་གོ་ནི་ར། དུ་སོ་ཅིག་ཞིག་གི་ལོ་རྒྱུས་འདྲ་ཡ་མཚན་བཤད་མཁན། དེ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ནང་ལོགས་ཀྱི་ནང་དོན་དེ་ཚོ། ཨོ་དེ་ནས་ད་ཆི་ཟིག་གོ་ནོར་གོ། ད་དེའི་ནང་ནས་གཙོ་བོ་ཡིན་ཟིག་གི་ད་འདི་ཞིག་བཤད་ག། རྒྱལ་ཁབ་ཁ་བྲལ་ལངས་རིགས་ཟེར། ཁོང་གིས་ཡིན་ཟིག་གི་རྒྱལ་ཁབ་ད་རྒྱ་ད་བོད་གཉིས་ཀ་ཁ་ཁ་བཏང་དགོས་ཟེར་གྱི། དེ་རྒྱལ་ཁབ་ཁ་བྲལ་རིང་ལུགས་ཟེར་གྱི་སོང་། དེ་རྩ་བ་རྡོ་རྗེ་གདན་ནས་འཆུག་འདུག་ཟེར་གི་འདུག་བ་ཁུར་སོང་གི། དེ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་འདུག་ཞིག་གི་དེའི་སྟེང་ནས་ཞིག་གི་སློབ་གསོ་ཡ་མཚན་བཏང་གི། དེ་མིན་སྤྱི་ཚོགས་རྙོག་དྲ་བཟོས་ན། རྒྱལ་ཁབ་ངོ་རྒོལ་བྱས་ན། རྒྱལ་ཁབ་ད་ཅིག་དྲིན་ཆེན་ན་དྲིན་ལོག་ཡང་ལ་ཡ་རྡོ་ལོག་ཟེར་གྱི་བཟོ་ཡོད་ར། ད་ཅིག་ད་ཅིག་ཁོང་ཚོ་ད་ངན་ཟིག་ཆི་ཟིག་གོ་ནོ་ངི་ཅི་ད་རྒྱལ་ཁབ་ཀྱི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་པ་ནི་རྒྱལ་ཁབ་ཀྱི་དེ་དོན་ནི་ད་རུང་ཁོ་ཚོ་དྲིན་མི་ཤེས་ན་རྒྱལ་ཁབ་ཡ་ར་ཅིག་ངོ་ལོག་འདྲ་བོ་བྱས་ནི་ད་དེ་མི་དེ། ད་ཁུར་སོ་ཆི་ཟིག་གོ་ནོར་གོ། བོད་དེ་ཡིན་ཟིག་གི་ད་བོད་དེ་ཡིན་ཟིག་གི་ད་གྲངས་ཉུང་མི་རིགས་ཀྱི་ནང་གི་ཆ་ཤས་གཙོ་བོ་གཅིག་ཡིན། རྒྱལ་ཁབ་ཀྱི་མངའ་འོག་རེད། དེ་མིན་ད་དེ་རྒྱལ་ཁབ་ཁ་བྲལ་རིང་ལུགས་ཟེར་སྤྱི་ཚོགས་རྙོག་དྲ་བཟོས་ནི་ཡོད་གི། དེ་རྒྱལ་ཁབ་རྩ་ཁྲིམས་དང་འགལ་འདུག་ཟེར་ཞིག་བཤད་གི། བཙོན་ཁང་ནང་གི་ལྟ་སྲུང་བྱ་ར་སྐོར་ལ་ཁྱེད་ཡོད་པའི་དམིགས་བསལ་ལྟ་སྲུང་ག་འདྲས་བྱེད་ཀྱི་འདུག་ཁྱེད་རང་དང་ཁྱེད་རང་གཉིས་ཀ་ལ་རྒྱ་མོ་གཉིས་གཉིས་ཀྲུང་གཉེར་བཞག་བཞག་གསུངས་ཡིན་པ། འོ་དེ་ནང་བཞིན་གྱི་ད་དེ་འདྲས་ག་རེ་ཅིག་ག་རེ་ཟེར་དགོས་རེད། སོ་སོ་གློག་དང་དེ་འདྲས་ཀྱི་ཅིག་མིག་དང་དེ་འདྲས་པར་ལེན་ཡ་འདྲ་བོ་དང་། སོ་སོ་གི་མཛུབ་ཐེལ་མནན་དགོས་ཡ་འདྲ་བོ་དང་ཡར་མར་ཐོན་དུས་འཛུལ་དུས་དེ་འདྲས་གལ་ཏེ། དེ་ད་དེ་ཁྲིམས་ཁང་ནང་ཡར་དེ་ཁྲིམས་ཐག་བཅད་ཕྱིན་ད་དེ་ཁྲིམས་ཐག་དགུ་མ་ནང་ཡོད་ར། དེ་ནང་སོང་དུས་ད་འུ་ཚོ་འདི་མཛད་གི་10ཐམ་པ་ཡོད་ར། 10ཐམ་པ་ཡོད་ཚིག་གི་ད་དེ་མི་དེ་གི་ནག་པོ་ཡོད་ར། ད་དེ་ནག་པོ་འདི་འཛུགས་རྒྱུ་ཆ་ཚང་མ་དེ་ཚང་མ་མནན་དགོས་འདུག་དེ་འདི་མཛད་གི་ཁུར་ཁུར་ཁུར་མནན་དེ་པར་ངོ་ཚང་མ་གདོང་བ་ཚང་མ་བླངས། དེ་ནས་ད་ལག་ཤེས་ངོ་དམར་རྫི་ཟི་ཆི་བཟོ་ན་ཚང་མ་དེ་པར་ཡིན་གི། དེ་གི་སུ་སྐྱེས་ལོ་སྐྱེས་ཚད་དང་དེ་ནས་ད་ཅིག་རྒྱུ་ཚད་ལ་སོགས་ནས་ཚང་མ་པར་ཟི་ཆགས་དེ་གི། ཁྲིམས་ཁང་ནང་ལ་ཁྲིམས་བཤེར་བྱེད་ག་ཡོང་དུས། ལགས་སོ། དེ་ནས་རྣམ་སྐྱིད་ལགས་ད་2018ལོ་ལ་བཙོན་གྲོལ་ཐོབ་རེད་བ། 2018ལོ་ལ་ད་བཙོན་ཁང་གི་དུས་ཡུན་གཙང་ནས་བཙོན་གྲོལ་ཐོབ་རེད། ཁྱེད་རང་དང་བསྟན་འཛིན་སྒྲོལ་མ་ལགས་གཉིས་ཀ། ད་འདི་རྗེས་ལ་ཡང་ཨ་ནི་བཙོན་ཁང་ནས་ད་སྤྱིར་བཏང་ནས་རྒྱ་ནག་གཞུང་གིས་བོད་མི་འཇུ་བཟུང་བྱེད་རྒྱུ་དེ་ཚོ་ཚང་མ་མར་གློད་གྲོལ་གནང་བའི་རྗེས། གློད་གྲོལ་བཏང་ཚར་བའི་རྗེས་ལ་བོད་མི་མང་པོ་ཅིག་གི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡ། ཨ་ནི་འདི་སྒང་ལ་མང་པོ་ཅིག་ལ་ཡ་བཙོན་གྲོལ་ཐོབ་ཚར་བའི་རྗེས་ལ་བའི་སུན་གཙེར་ཞུ་བཟོ་ཡ། ནང་མི་དང་ཉེ་འབྲེལ་དང་ཕ་མ་སྤུན་མཆེད་དང་ངོ་ཤེས་དང་ཚང་མ་ལ་ཡ་ཅིག་སྐད་ཆ་དྲི་ཡ་དང་ཞུ་ལྟ་རྟོག་བྱེད་དེ་ཡ། ལྟ་སྲུང་ནན་མོ་བྱེད་དེ་ཡ། ཡར་འགྲོ་མར་འགྲོ་འགྲུལ་སྐྱོད་ཚང་མ་ལ་དོ་སྣང་བྱེད་ཡ་དང་དེ་འདྲས་ཀྱི་གནས་སྟངས་འཕྲད་སོང་བས་ཁྱེད་རང་ལ། ཤུགས་ཆེན་པོ་རེད་དོ། དཔེ་ཤུགས་ཆེན་པོ་རེད། ད་ལྟ་ང་ད་བཙོན་ཁང་ནང་ནས་ཕྱིར་ར་བུད་བཞག་རེད། བུད་བཞག་ཡིན་ན་ད་ང་སྤྱིར་གི་ང་རང་གི་སྡེ་བའི་ནང་མ་འགྱོ་ཆོག་གི་མི་འདུག་ད་དེ་ནས་རྫ་ཚིག་རྫ་ཚིག་གི་ཡང་ཁོར་སོ་ཐོ་འགོད་འདྲ་བྱེད་གི་འདུག་གོ། ད་གི་ཡང་ཡིན་གཅིག་མིན་གཉིས་གི་ཡང་ཕེ་ཁྲུ་སུ་གི་ནང་སོང་ཐོ་འགོད་ཡེ། ཁྱོད་གང་ང་འགྱོ་གོ། ཁྱོད་ཆི་ཟིག་ཡེ་གོ། ཁྱོད་བྱ་ཆི་ཟིག་ལས་གི་ཡོད། ད་ང་མ་དགོས། ང་ཧ་མ་གཉིས་ཀ་ནས་ནི་ཁྱེད་ཀྱི་ཞི་མོ་ཆི་ཟིག་ཡེ་གི་འདུག་ག་འདྲ་བྱེད་གི་འདུག་གང་ན་ཡོད། ད་ཅིག་འགྱོ་དགོས་ན་ཡང་ཁོར་སོ་ཆོག་མཆན་འདྲ་བོ་མི་བྱིན་གི། ད་གི་ད་ང་ཆ་ཁྲིམས་ཁང་ནང་ནས་བུད་བཞག་དེ་ད་གཟུགས་པོ་ཟིག་ཅིག་ཡོད་གི། ད་ཅིག་ཐོན་བཞག་ན་ཟེར་སྐྱེ་ཟིག་འདྲ་ཡོད་གི། ད་ཡིན་ན་ཡང་ད་ཁྲིམས་ཁང་ནང་ནས་ད་ཨ་སུ་སེམས་ཁམས་ཡིན་ན་རེད། ཨ་སུ་ལུས་ཡིན་ན་རེད། ཅིག་སྐྱོ་བོ་དང་ད་གི་ང་ད་ཁྲིམས་རོགས་བུ་མོ་ཡོད་རེད། ད་དེ་མ་ཡིན་པའི་ཨ་ཁུ་དང་སྐྱ་སེར་མྱི་སྐྱ་ཕོ་མོ་མང་ཡོད་རེད། ཁོ་ཚོ་ཡིན་ན་ད་མྱིག་གི་མི་རིག་རྒྱུ་འདྲ་འདྲ། ད་ཅིག་སེམས་ཅིག་ཐུགས་དོགས་མེད་རྒྱུ་འདྲ་འདྲ། དེ་ནས་ཅིག་ཆི་ཟིག་དགོས་ནི་རེད་གོ། ད་ཨར་ཅག་གྲང་ང་ཡོད་ར་བོད་མི་སང་། ད་ང་ཅག་བུ་མོ་ཚོ་སོ་གྲང་ང་དཔེ་ཤུགས་ཆེན་པོ་རེད། ད་ཞིག་བཙོན་ཁང་ནང་ཞིག་གོན་པ་ཅིག་ཧྲ་བོ་ཧྲ་བོ། ད་བཙོན་ཁང་ནང་ན་ཡོད་དུས་ཅིག་གོན་པ་ཟིག་ཧྲ་བོ་ཟིག་ན། ད་ལྷམ་ཟིག་ན་ཧྲ་བོ་ཧྲ་བོ་ཟིག་གོན་ཆོག་ཧྲ་བོ་ཧྲ་བོ་ད་རྡོ་བཞིན་རེད། དེ་འདི་དགུན་ཁ་རེད། རྐང་མགོ་དེ་ཡེ་མི་གོ། ད་ཙག་ཆི་ཟིག་གོ། ད་དེ་མི་གི་རྐང་ང་མནན་ན་འཛིན་གོ་མནན་ན། ཤི་དེ་ནི། གྲང་མོ་གྲང་མོ། ད་ཆི་ཟིག་གོ། ཚོར་བ་མེད། ཚོར་བ་མེད་རྒྱུ་འདྲ་ཆགས་འདུག་ཆག་གི་ཤི་གི་ཆག་གི། ད་དེ་འདི་ང་ཆི་ཟིག་གོ་ནི་རེད་གོ། གྲང་ང་ཟིག་གོ་ནི་ར་ན་རྒྱུ། ད་བུ་མོ་ཚང་མ་དེ་དང་དེ་བཞིན་རེད། གྲང་ང་དཔེ་ཤུགས་ཆེན་པོ་རེད། ད་ན་རྒྱུ་ལུས་ད་གི་ལུས་སྐད་ཟིག་ཟིག་ཡ་ཟིག་ལུས་ན་ཅིག་ཅིག་ཅིག་བྱས་ན་ར། ད་ཅིག་མཁར་སྐེག་ཟེར་འཇོག་རྒྱུ་འདྲ་འདྲ། ཁ་ཧར་འཁོར་ཚུར་འཁོར་གི་ད་ལྟ་འདི་ཅིག་ལས་དགོས་ཟེར་ན་ཅིག་དྲན་པ་ཉམས་འགྱོ་ནི་འདྲ་འདྲ། དེ་མི་དཔེ་ཤུགས་ཆེན་པོ་རེད། ཚང་མ་དེ་མི་ཟེར། ད་གི་ང་རོགས་པ་ཨ་ཅེ་བསྟན་འཛིན་སྒྲོལ་མ་འདྲ་ཟེར་ན་ད་ང་གཉིས་བཙོན་ཁྲི་བརྗེས་ཟེར་ན་ང་གཉིས་ཀ་ད་ཁྲིན་ཏུའུ་ད་ཁྲིན་ཏུའུ་གྲོང་ཁྱེར་ང་གཉིས་བརྟག་དཔྱད་གི་སོང་ཡིན། ཡིན་དུས་མོ་གཉིས་འདྲ་བོ་སྐྱོན་བོ་སོང་། སྒེར་གྱི་བརྟག་དཔྱད་བྱེད་འགྲོ། སྒེར་གྱི་ད་རྒྱ་ནག་གི་ཁ་ཡེ་གི་མ་ར་སྐར་མ་གང་བཏང་གི་མི་འདུག་སྐྱོན་ཡིན་བཞག་རུང་གི་ཅིག་བདག་ཡེ་གི་མི་འདུག་སྐར་མ་གང་བཞིན་གི་མི་འདུག་ཁྱོད་སྐྱོན་བཏང་འདོད་ཅིག་དགོངས་དག་ཟ་བཞག་གི་མི་འདུག་ད་དེ་སྙིགས་འཕྲོ་བརླག་སོང་། ང་འདྲ་ཟེར་ན་ད་དེང་སང་འདྲ་ཟེར་ན་ཅིག་རླུང་འདྲ་འདྲ་ད་ཉི་མ་ཚ་བོ་འདྲ་ཡོང་དུས་མེད་དེ་སྙིགས་ནང་ནས་ཆུ་བཞུར་གི་འདུག་དབུར་འདྲ་དེ་མེད་མི་ཚོགས། བར་མཚམས་བར་མཚམས་ཕྱིར་མིག་མ་བཀོད་ན་བ་གི་མ། ཁྱེད་རང་གི་སྤུན་མཆེད་སྤུན་ཀྱག་བུ་ཆུང་བ་སྤུན་ཀྱག་བུ་རྒན་པ་རེད་བ། ཁྱེད་རང་གི་སྤུན་མཆེད་པའི་ཆབ་སྲིད་བཙོན་ཟུར་རེད་ཤག་ཁོ་རང་གི་གནས་སྟངས་པས་ད་ལྟ་ཛ་དྲག་པོ་ཡོད་ས་རེད། ད་གིན་ཁྱེད་རང་གིས་གསུངས་སོང་། དེ་ནང་བཞིན་གྱི་ད་ལྟ་རྔ་པ་ཁུལ་ལ་ཡིན་ནའི་རེད། ད་ཁྱེད་རང་གི་གཡས་གཡོན་ལ་ཁྱེད་རང་གི་ཉམས་མྱོང་དང་མཐོང་ཆོས་སུ་ཡོད་པ་ངོ་ཤེས་པ་དེ་འདྲས་ཡང་ང་ཚོ་བོད་མི་ཆབ་སྲིད་བཙོན་ཟུར་བྱས་བཙོན་དེ་འདྲས་ཀྱི་ད་ལྟའི་གནས་སྟངས་སྐོར་ལ་ཡང་དེ་འདྲས་ངོ་སྤྲོད་གནང་ཡ་འདྲ་ཡོད་པས། ད་དུ་ང་ཆ་ད་ང་མྱོང་བ་འདྲ་ཟིན་ན་ང་འདྲ་ཟིན་ན་ད་སྤྱིར་གི་ཚང་མ་དེ་རེད། ད་བུ་ཁྱོ་ག་གསུམ་དུ་དེ་མི་ཟེར་རེད། ད་སྤྱིར་གི་ང་འདྲ་ཟིན་ན་ད་སྐྱེས་ས་སྐྱེས་འགྲོ་ངེས་པ་རེད། ད་ཡང་ང་འདུག་ས་འགྲོ་ངེས་པ་རེད། ཡང་ཅིག་མགོ་ཅིག་ཧ་ཧོ་འདྲ་གོ་གི་རེད། ད་ང་ཆ་ཅང་པོ་ཡར་ལངས་བཞག་རེད། ངའི་སང་གི་ཁྱིམ་ཚང་གི་ངའི་མ་ཡིན་པའི་ངའི་མྱོང་བ་ར་ཡར་ལངས་བཞག་རེད། དེ་འདི་ཁྱིམ་ཚང་གི་ཡིན་ཙི་གི་ད་ཐོབ་དེ་ཁྱིམ་ཐོ་ཟེར་གྱི་ཟིག་ཡོད་ར། དེ་ཚང་མ་ད་ནག་དོང་ནང་བཞག་བཞག་འདུག་ཁྱིམ་ཚང་དུ་དཔེ་དུ་རང་རྩ་བ་ནས་ནག་པོ་ཆགས་འདུག་ད་ནག་དོང་ནང་བཞག་ནི་ད་དབུགས་ནང་བཞག་ནི་ཁྱིམ་ཚང་ཉེས་པ་ཅན་ཉེས་མིང་ཅན་ད་དུ་ཐོག་འདུག་ད་དེ་ཉེ་ལག་རྩ་བཞི་དང་ང་གཅིག་དུ་མ་ཡིན་པའི་ད་ཨ་མ་གི་མྱིང་སྲང་ཨ་ཕ་གི་མྱིང་སྲང་བུ་རབས་ཚ་རྒྱུད་སློབ་གྲྭ་འདོན་དགོས་ན་སློབ་གྲྭ་འདོན་མི་ཐུབ་ཀྱི། ལས་བྱེད་མི་ལོན་གྱི། ད་ནག་ཉེས་དེ་མོ་ཅི་ཡང་འདུག་དེ་ནས་ད་ཀིརྟི་དགོན་པ་འདྲ་ཟིན་ན་དུས་ཚོད་24དེ། ད་ཅིག་ཁུར་སུ་ཉེན་རྟོག་པ་ཁུར་སུ་ད་སྤྱི་ལ་འདྲ་བོ་བཀོད་ནི་ད་མི་སེར་འདྲ་བོ་བཀོད་ད་ད་ཅིག་དགོན་པའི་ནང་ དུས་རྒྱུན་དུ་ལྟ་གི་ཉིན་མཚན་མེད་དུ་ཁིར་སོ་ད་ཆི་ཟིག་དགོ་ནི་རོ། བརྗེ་རེས་འདྲ་བོ་ཡིན། རྗེས་འདེད་བྱས་ནས། རྗེས་འདེད་བྱས་ནས་ད་ཁིར་སོ་ལྟ་གི་འདུག་ད་མཚམས་མཚམས་སུ་བར་མཚམས་བར་མཚམས་ཡང་ཅིག་གློ་རྒྱག་གློ་རྒྱག་གི་དགོན་པའི་ནང་བཞུགས་ནི་གྲྭ་ཤག་གྲྭ་ཤག་ནང་བཞུགས་ནི་ད་སྔོག་བཤེར་ཡིན་ནི་ད། སྔོག་བཤེར་བྱས་ནི་ད། ད་ཀིརྟི་སྐྱབས་མགོན་རིན་པོ་ཆེའི་པར་དང་། རྒྱལ་བ་རིན་པོ་ཆེའི་པར་ཡོད་ན་བཤམས་ག་མི་འཇུག་ག་དེ་ཡང་གྲྭ་བ་སོ་ནང་ནས་ཡང་བཀག་ཉར་ཁང་ནང་སོང་ཡང་ཉེན་བརྡ་བཏང་། གཅར་རྡུང་མྱངས། ཁ་པར་ད་དེ་སོ་ལག་ནས་བླངས་ནི་ད། ཡང་ཁ་པར་དེ་སོ་སྒོ་འཛིན་ན་མི་བྱིན་ན། ད་འདི་མར་ཧྲིན་འདི་ཧོ་བསྐུར་དགོ་ནི་རེད། བརྟག་དཔྱད་འདི་ཧོ་བྱ་དགོ་ནི་རེད་ཟེར། བྱིན་གི་མི་འདུག་ད་ཁ་པར་དེ་སོ་ཡིན་ན་ཡང་ཀུ་ཤུ་འདྲ་རྫིག་པོ་ར། དེ་སོ་ཡིན་ན་ཡང་ཁིར་སོ་ཅིག་ཁིར་སོ་ཡང་ད་སྒེར་སོ་སོ་སོ་བཟོ་འཇོག་གི་འདུག་ངའི་མྱོང་བ་འདྲ་ན་ད་2015་ལོ་ཡར་ལངས་ཀྱི་དུས་ཁོ་གློག་ཀླད་ཟིག་ཡོད་རེད། པར་ཅིག་ག་ཟིག་ཡོད་རེད། ཁ་པར་ཟིག་རེད། བྱིན་མ་སོང་། དེ་མིན་མི་བྱིན་གི་ད་དུ་སྤྱིར་གི་ཨ་མདོ་ས་རེད་ད་སྤྱིར་གི་ཧ་ར་མཚོ་སྔོན་ས་གང་ཡིན་ས་དེ་རེད། དེ་མིན་ང་གྲོགས་པོ་འདྲ་ཤེས་ཀྱི་ཡོད་ད་ཁོ་སུ་སྙིང་རྗེ་ད་རི་མོ་འདྲ་བྲིས་དེ་ཡང་ཅིག་བོད་དར་འདྲ་བྲིས་དེ་མིན་ཅིག་ད་བརྩིགས་ནི་ར་དེ་མིན་རི་མོ་བརྩིགས་ནི་ཡིན་དེ་ཡང་གློ་རྒྱག་ནང་བཞུགས་ནི་ད་ཁ་པར་ད་དེ་ནི་ཨུ་སུ་དེ་དངུལ་དེབ་ཡོད་ར། དངུལ་དེབ་ཆེ་བོ་ད་ཨ་ཅག་ཆུ་འདི་མི་ཅང་པོ་ཨོ་དེ་མིན་འཇིག་ཨ་ཅག་ཡོད་དེ། ལག་ནས་བླངས་འཇོག་འདུག་དེ་ནས་སུ་ར་སྐྲག་གི་མི་འདུག་ཅིག་ཁྲིམས་ན་རྡོག་ཅིག་འགལ་སོང་ནི་རེད། ནང་ཆི་བཟོ་ནི་རེད་ཟེར་ན་ད་རྒྱལ་རིན་པོ་ཆེའི་སྐུ་པར་དང་། ད་རང་རང་གི་རྩ་བའི་བླ་མའི་སྐུ་པར་དེ་ད་ཅིག་དེ་མི་ཡོད་ནི་དེ་སོ་ཁྲིམས་འགལ་རེད་ཟེར། ད་ང་རང་འདྲ་འདྲ་ཟེར་ན་2022་གི་ཟླ་བ་2་པའི་ནང་ཡང་ཕེ་ཧྲུའུ་སོ་བཀག་ཉར་ཁང་ནང་ཁྲིད་སོང་ང་། ད་ང་འདྲ་ཟེར་ན་ད་ཨ་ཅག་གི་དེ་རྒྱ་ནག་གི་མགྱོགས་འཕྲིན་ཟེར་གྱི་ཟིག་ཡོད་ར། དེ་མགྱོགས་འཕྲིན་ཟེར་གྱི་ཟིག་རྩེ་གྱི་ཟིག་ཡོད་རེད། དེའི་མྱིང་ད་རྒྱལ་རིན་པོ་ཆེ་ད་དབྱིན་ཇི་གི་ཏཱ་ལའི་བླ་མ་ཟིག་བཏགས་བཞག་ཡིན་པ། དེ་གི་ཚོགས་པ་དང་ཡིན་ན་ཆོག་ད་རྒྱལ་རིན་པོ་ཆེ་ཁོང་རིག་གི་ཟིག་གི་ཅིག་ལྷག་དཀར་ཡོད་ར། ལྷག་དཀར་དང་ད་ཁོང་གི་འཁྲུངས་སྐར་དང་ཀིརྟི་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་འདྲ་དེ་མིན་ནི་ད་རང་རང་གི་སེམས་གི་ད་རང་གི་རྩ་བའི་བླ་མ་བརྩི་གི་ནོ་ར། ཁུར་སོ་ཆེ་བོད་ཆོལ་ཁ་གསུམ་ནོ་ཡོད་ན་མིན་ན་རེད། ད་དེ་ཚོ་ཅིག་སྐུ་ཚེ་བརྟན་ཆེད་གི་ཆེད་དུ་རང་གི་སེམས་ཚོར་ཟིག་ཡོད་ར། ང་ཆ་ཐག་རིང་བོ་རེད། ད་ཡིན་ན་ཡང་སེམས་གི་དེ་ཅིག་སོ་སོ་གཏོང་བ་ཟིག་ད་སོ་སོ་ཅིག་ནམ་ཡང་ད་ཅིག་འདི་དད་པ་དེ་འགྱུར་གི་མ་རེད། དེ་དེ་ད་ཅིག་པར་འདྲ་འདྲ་ཅིག་དེ་མིན་ར་ཉ་པར་འདྲ་དེ་ཞོག་བོད་ཡིག་འདྲ་བྲིས་དེ་མིན་ན་ཁོར་སུ་ཁྲིམས་མ་འགལ་ཐོག་གི་ཚོ་ང་ཡང་ཁ་པར་ལག་ནས་བླངས་སོང་བ། དུས་ཚོད་10་ནས་ད་དམ་ཁྲོ་དུས་ཚོད་7་རང་ཙམ་ང་མངགས་མ་སོང་། ཁ་པར་སྒོ་འཛིན་ནས་ད་ཁྱོད་ཁ་པར་བྱིན་རྒྱུ་ནི་མ་རེད། མ་རེད་སྲིན་འདི་ཧོར་སྐུར་དགོས་ནི་རེད། ཧྲིན་ད་ཁི་ཁི་མ་རེད་གྲོང་ཁྱེར་ད་ཅི་ཚོ་དགོས་ནི་མ་སྐུར་དགོས་ནི་རེད། མ་རེད་རྫོང་ང་མ་རེད་སྐུར་དགོས་ནི་རེད། ཨོ་ཡ་སྤྲད་གི་མིན་སྐུར་གི་མིན་མ་རེད་ལག་འཇོག་གི་མིན། ཁྱོད་འདི་གི་ང་འདི་བཤད་སོང་། ད་ང་འདི་རྒྱལ་རིན་པོ་ཆེ་གི་ངི་སྐད་འཕྲིན་གི་མགོ་པར་ཡིན་ཚིག་གི་རྒྱལ་རིན་པོ་ཆེ་མགོ་པར་ཟིག་བཤད། ཨེ་ཁྱོད་འདི་ལྟོས་དེ། འདི་སུ་རེད་ཟེར། རྒྱལ་རིན་པོ་ཆེ་རེད་ཟེར། ཁྱོད་ལོག་སེམས་གི་ད་རུང་མ་ནོར་ནི་རེད། ཁྱོད་ཡག་ཆེར་སྡོད་མི་ཁུ་ཁྱོད་ཁྲིམས་ཁང་ནང་སྐྱ་འཇོག་གོ་ན་བ་ནི་རེད་གོ་ཟེར། ཁྱོད་ད་རུང་། ད་ཟེར། ཁྱོད་དེ་ནས་ཁྱོད་དྲན་རྒྱུ་མ་མང་སྒོ་མི་སྒོ་ཆ་སྒོ་མི་སྒོ་ཆ་སྐུར་གི་མ་འདུག་མི་སྒོ་རྒྱུ་ཏག་ཏག་ལས་ཟེར་བ། རྣམ་རྒྱལ་ལགས་ད་ད་ལན། རྣམ་རྒྱལ་ལགས་ཀྱི་མྱོང་བ་དང་སྦྲགས་བྱས་ད་ང་ཚོའི་གཟིགས་མོ་བ་མང་པོ་ཅིག་ལ་བོད་ནང་གི་གནས་སྟངས་སྐོར་ལ་ད་ག་ལ་གང་འཚམ་མཁྱེན་རྟོགས་ལྷག་པར་དུ་ད་རེས་ཁ་སང་གི་བོད་ནང་གི་གནས་སྟངས་ག་འདྲས་ཡིན་མིན་དེ་མཁྱེན་རྟོགས་གང་འཚམ་ཅིག་བྱུང་ཡོད་རེད་བསམ་གྱི་འདུག་རྣམ་རྒྱལ་ལགས་ཁྱེད་རང་ངོས་ནས་ང་ཚོ་གི་བརྙན་འཕྲིན་འདི་གཟིགས་མཁན་ང་ཚོ་གི་ལས་རིམ་འདི་གཟིགས་མཁན་ཚོ་ལ་དམིགས་བསལ་གྱི་ཞུ་ཡ་ག་རེ་ཡོད་པས། རེ་བ་འདུག་ཡོད་དངོས་གནས་འདུག་ད་ཆི་ཟིག་གོ་ནི་རེད་གོ། འདི་ཟིག་ཡ་རང་དབང་ལུང་པ་ཟིག་ཐོན་དུས་ད་ང་ཆ་བོད་ནང་ན་རྒྱ་ནག་གི་མངའ་འོག་ན་ཡོད་རེད། བོད་དུ་ཚད་ཚད་པ་འགོ་བསྡད་དོ་ནི་ཡིན་ན་ཡང་ཁོ་ཚོའི་སྐད་དང་རིག་གཞུང་བོད་ཆོལ་ཁ་གསུམ་དུ་ངོ་གཅིག་ཡིན་ཟེར་གོ་ནི་རེད། ད་འདི་ཟིག་ག་ཐོན་དུས་ཅིག་ཆོལ་ཁ་གི་ཅིག་ཆོལ་ཁ་ཆོས་ལུགས་དང་ཅིག་དེ་མོ་ཟིག་གི་ཅིག་དབྱེ་བ་འདྲ་གོ་ནི་ཨ་མདོ་དབུས་གཙང་ཁམས་པ་ཟེར་ཅིག་ལོག་པ་འདྲ་བཀར་གི་འདུག་དེ་ཞིག་གི་ང་དང་གོ་ཐོན་དུས་ང་དང་གོ་རྒྱ་གར་ལོག་པ་ཐོན་དུས་སེམས་ཞིག་ཕམ་སོང་། ཞིག་གི་སེམས་ཞིག་སྐྱོ་གི། རྒྱུ་མཚན་ཆི་ཟིག་ག་ཟེར་ན་བོད་ཆོལ་ཁ་གསུམ་གི་ཆེད་དུ་མེ་སྲེག་བཏང་བཞག་པ་དང་། ད་ཁྲིམས་ཁང་ན་ད་ལྟ་ནི་བརྒྱ་ཕྲག་མང་ཡོད་རེད། ཁོ་ཚོ་སུའི་ཆེད་དུ་རེད། ད་བོད་ཆོལ་ཁ་གསུམ་གི་ཆེད་དུ་རེད། མྱི་དང་སྒེར་སོ་སོ་དང་ཡིན་ན། སྒེར་སོ་སོ་དང་ཡིན་ན་ཁུར་སོ་བུ་རྒྱུད་དང་ཕ་མ་སོ་ད་ཁུར་སོ་བདེ་སྐྱིད་གི་ཆེད་དུ་མ་རེད། ཞིག་གི་སེམས་ཞིག་གི་སྐྱོ་གི། དེ་གི་ཞིག་ རེ་བ་ཟིག་ཞུ་རྒྱུ་ནོ། བོད་ཆོལ་ཁ་གསུམ་དུ་ངོ་གཅིག་རེད། དེ་ནས་འདི་དངོས་གནས་དྲང་ནས་བཤད་ན། དགོངས་དག་དགོངས་དག་ཆི་ཟིག་གོ་ནི་རེད། དངོས་གནས་དྲང་ནས་བཤད་ན་ད་འདི་བཙན་བྱོལ་རང་ལ་ཐོན་འདི་རང་དབང་ལུང་པ་རེད། ད་ཏག་ཏག་བཤད་ན་བོད་ནང་དངོས་གནས་ཞིག་གི་དཀའ་ངལ་ཆེན་པོ་རེད། རྒྱ་ནག་གི་དུས་ཚོད་24། ད་བོད་གི་ཆོས་དང་རིག་གཞུང་སྐད་དང་རིག་གཞུང་བོད་ཆོལ་ཁ་གསུམ་དུ་ཅིག་ཁ་འཐོར་དང་དགུ་འཐོར་ར་འཇོག་བསམ་མ། དེ་དུས་ཚོད་24་དེ་རྒྱ་ནག་གི་དུས་ཚོད་24་དེ་འདང་རྒྱབ་ཏུ་ཡོད་རེད། དེ་ཡིན་ད་དེ་ཨ་ཅག་བོད་ཆོལ་ཁ་གསུམ་དུ་ངོ་གཅིག་དང་སྐད་ཆོས་དང་ན་ངོ་གཅིག་རེད། དེ་ནས་ཞིག་མཐུན་སྒྲིལ་དུ་ཡ་རྒྱུ་ཞིག་གཙོ་ནང་གི་གཙོ་བོ་ཟེར། དངོས་གནས་དྲང་གནས་དངོས་གནས་རེད། ད་ཅིག་དངོས་གནས་བཤད་ན་འདི་མོ་ཟིག་སླེབས་ཏེ། ད་བོད་ཆོལ་ཁ་གསུམ་དུ་འདི་མོ་ཁ་འཐོར་དགུ་འཐོར་ཟེར་ལོག་དོན་དུ་ད་རྒྱལ་ཁབ་དང་རྒྱལ་ཁབ། བོད་ཆོལ་ཁ་གསུམ་དུ་དངོས་གནས་ཆི་མོ་ཟིག་ཟེར་ན་ད་ལྟ་ད་ཨ་སུ་རྩམ་སྐྱ་ཟིག་ལག་བཟུང་དོན་ནས། ད་གཏོར་བཏང་ནས་ད་ས་ཀ་ད་འཆམ་འཇོག་གི་འདུག་བོད་ཆོལ་ཁ་གསུམ་དུ་ད་འདི་མོ་ཟེར་རྒྱལ་ཁབ་ས་ཀ་གང་རིགས་གི་དང་ཐད་འཐོར་འདུག་ད་རྒྱུ་མཚན་ཆི་ཟེར་ཟེར་ན་ད་བོད་ད་རང་དབང་མེད་ནི་ཆེད་དུ་རེད། ད་རྒྱལ་ཁབ་རྒྱ་ནག་གི་སྒོ་རྒྱུ་དུ་རེད། ད་ཨ་ཅེ་ད་ལྷན་འཛོམས་དུ་ཡོང་རྒྱུ། སྐད་དང་རིག་གཞུང་བོད་ཆོལ་ཁ་གསུམ་དུ་མཉམ་འཛོམས་སུ་ཡོང་རྒྱུའི་ཆེད་དུ་འུ་ཆོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་རྒྱུ་དེ་ཞིག་གལ་ཆེན་པོ་ནང་གི་དོན་ཆེན་པོ་ཟིག་རེད་དངོས་གནས་བསམ་གི། ཞིག་དེ་ང་ཞིག་རེ་བ་ཡོད་གི། དེ་གི་སོ་སོ་ཞིག་ཆོལ་ཁ་ཆོས་ལུགས་ཀྱི་སྟེང་ནས་མི་རྩོད་རྒྱུ། ཞིག་སྙིང་ཐག་པ་ནས་ཁ་གྲུབ་བཀྲ་ཤིས་ཟིན། དངོས་གནས་དྲང་ནས་བཤད་ན་རྒྱ་ནག་གི་བཟོ་ད། ཁྲིམས་ཁང་ནང་བུད་སོང་ནས་འདི་དབུས་གཙང་རེད། འདི་གུ་ཡངས་ཟིག་བཏང་འཇོག་འདི་ཨ་མདོ་རེད། འདི་ཅིག་རྙོག་ག་འཇོག་ཟེར་གོ་ནི་མ་རེད། དངོས་གནས་མ་རེད། དེ་མོ་ཟེར་གི་མ་རེད་ད་ཁོ་ཚོ། འདི་ད་རྒྱལ་ཁབ་ཟིག་ཡར་ངོ་རྒོལ་བྱས་བཞག་ནས་འདི་ཨ་མདོ་དང་དབུས་གཙང་ཟིག་ཁ་ཁ་མི་བཀར་གི་ད། རྙོག་གི་གོ་ཞིག་རྙོག་གི། གཉེན་ནོ་དང་ཁྱད་གསོད་ལས་ད་བསམ་མ་བཞག་རུང་གི་ལས་ད་ཞིག་ད་ཆི་ཟིག་གོ་ནོར་གོ་རྒྱུན་ལྡན་མིན་རྒྱུ་གི། ད་དབང་བོ་ནར་ངན་མི་ཚང་རྒྱུ་གི་ངང་གི་དེ་མོ་མྱི་ཟིག་མིན་རྒྱུ་ཟིག་སྐད་འཇོག་གི། དུ་དུ་སོ་སོ་ཞིག་གི་མཐུན་སྒྲིལ་ལག་གདང་ཟེར་རྒྱུ་ཞིག་གཙོ་ནང་གི་གཙོ་ཟིག་བསམ་གི། རྣམ་རྒྱལ་ལགས་འདི་ནང་བཞིན་གྱི་ད་བོད་ནང་གི་གནས་སྟངས་སེལ་ཡ་ཆེད་དུ་ང་རང་ཚོའི་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་བོད་པའི་གྲོགས་པོ་མང་པོ་ཡོད་རེད། ཁྲིམས་བཟོ་མཁན་ནང་ལ་ཡོད་རེད། གཞུང་འཛིན་པའི་ནང་ལ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་ནང་ལ་མང་པོ་ཡོད་རེད། ཁོང་ཚོ་ལ་ཁྱེད་རང་གིས་ག་རེ་ཞུ་ཡ་ཡོད། ད་དངོས་གནས་དྲང་ནས་བཤད་ན། ད་ང་འདྲ་ཟིག་ན་མྱི་ཁུར་ཟིག་ཉུང་བ་གཅིག་རེད། མྱི་བརྒྱ་ཕྲག་མང་པོ་ཟིག་གི་ད་ལོ་ལྔ་དྲུག་དྲུག་བདུན། ང་འདི་ལོ་གསུམ་རེད། ལོ་གསུམ་ན་ཉི་མ་གསུམ་ལྟ་བུ་རེད། དངོས་གནས་ང་འདི་ང་མྱི་ཁུར་ཟིག་ཉུང་བ་གཅིག་རེད། ཆོ་ཟིག་མ་རེད། ཡིན་ན་ཡང་ཁོ་ཚོའི་དངོས་གནས་ལུས་སྲོག་དེ་མེད་བཏང་དང་། དེ་སུའི་ཆེད་དུ་རེད། བོད་ཆོལ་ཁ་གསུམ་གི་ཆེད་དུ་རེད། ད་དེ་མོ་ལས་ཀ་ལས་གོ་ནི་སོ་ནས་དངོས་གནས་ད་བོད་ཆོལ་ཁ་གསུམ་གི་ཚབ་བྱས་ཏེ། ད་རྒྱ་ནག་གི་མངའ་འོག་ནས་ད་ལྟ་དང་བཙོན་ཁང་ན་བསྡད་དང་བསྡད་བཞིན་པ་མྱོང་དང་མྱོང་བཞིན་པ་ཚོ་ཚབ་བྱས་ནས་ངི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནས། ད་རུང་འུ་ཅག་བོད་ཆོལ་ཁ་གསུམ་གི་ད་རྒྱལ་ཁབ་ཕྱི་ནང་ཀུན་ན་བོད་ཡོད་ནི་ཚང་མས་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་ཏེ་ཅིག་ལེགས་འགྲུབ་ཟིག་བྱུང་ཨ་སུ་སོ་སོ་ཐད་ནས་ཅིག་ཤུགས་ཟིག་རྒྱག་རྒྱུ་རེ་བ་ཡོད། དངོས་གནས་ཡོད། ལགས་སོ། རྣམ་རྒྱལ་ལགས་ཐུགས་རྗེ་གནང་། ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་ནས་ཁྱེད་རང་གི་སྒེར་གྱི་མྱོང་བ་དངོས་གནས་དཀའ་ལས་ཁག་པོ་ཡོད་རེད། མི་ཚེ་འདི་ནང་ལོགས་ལ་མྱོང་བ་དེ་འདྲས་ཤིག་མྱོང་བ་མ་ཚད་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་འདིའི་སྐོར་ལ་བཤད་དུས་མྱོང་བ་ད་ག་རང་མགོ་ནས་མྱོང་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ལ་འདིའི་དུས་ཚོད་བཏོན་པ་དེ་ལ་ཐུགས་རྗེ་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གྲངས་ཐོར་གཞི་བཞག་པ་ཡིན་ན། བོད་ནང་ཕྱི་ལོ་1990་ལོ་ནས་བཟུང་སྟེ་ཁྱོན་ཆབ་སྲིད་བཙོན་པའི་གྲངས་འབོར་དེ་བཞིན་6334་རེད་འདུག་བོད་ནང་བོད་མིའི་རང་དབང་ཆེད་དུ་ལས་འགུལ་སྤེལ་མཁན་རྒྱུན་མི་ཆད་པ་ཡོང་གི་ཡོད་ཀྱང་། གནས་ཚུལ་མང་པོ་ཞིག་ང་ཚོའི་མཁྱེན་རྟོགས་མེད་པར་ལྷག་འགྲོ་གི་ཡོད་པ་རེད། བོད་མི་མང་པོ་ཞིག་ལ་མ་ཉེས་ཁ་གཡོག་གིས་འཇུ་བཟུང་དང་བཙན་ཁྲིད། བཙོན་འཇུག་སོགས་བྱས་པ་དང་། མང་པོ་ཞིག་གར་སོང་ཆ་མེད་དུ་འགྲོ་གི་ཡོད་རེད། ད་རིང་རྣམ་སྐྱིད་ལགས་ཀྱི་མྱོང་བ་འདི་བརྒྱུད་དེ་བོད་ནང་གི་བོད་མིའི་གནས་སྟངས་རོབ་ཙམ་ཞིག་རྣམ་པ་ཚོས་མཁྱེན་རྟོགས་བྱུང་ཡོད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།